འདི་ཡང་དེ་རྟོག་པ་ཟེར་གྱི་འདི་དག་ད་ཆི་མོ་ཟིག་རེད་ཟེར་དུས་དེ། སོ་སོའི་སྐྱེ་བོའི་དག་ཤེས་པ་སོ་སོའི་སྐྱེ་བོའི་ད་རེས་འདི་མིག་ཤེས་གི་ནི། ད་སྐད་ཅིག་སྐད་ཅིག་ཏུ་ནི་དག་མཐོང་གོ་འདྲ། ཁ་སང་ཡ་དེ་ན་ཡུལ་དང་དབང་པོ་རྡུལ་ཕྲ་རབ་ཚོགས་པའི་སྐད་ཅིག་ཇི་སྙེད་ཀྱིས་ཟེར་ཡི་ད་ནི་དེ་ན་གསུངས་ཡོད། དེའི་སྐབས་ན་བཤད་པ་བཞིན་དུ་ནི་ཡུལ་དང་རྡུལ་དབང་པོ་ཆ་ག་ཚོགས་ཚར་ནས་བཟུང་སྟེ་དེ་འཕྲོ་སོ་སོའི་སྐྱེ་བོའི་མིག་ཤེས་དག་ནི་སྐད་ཅིག་རེ་རེ་བཞིན་དུ་ནི་དག་འཛིན་གི་ཡོད་ཟེར་གོ་འདྲ། དེར་རྣམ་འགྲེལ་གི་ནང་ནའང་གསལ་བོ་གསུངས་འདྲ་ནི་མི་དག་སྐད་ཅིག་སྔ་ཕྱི་ཆ་སྐབས་སྡོམ་མི་ཁྱེར་འོང་འཛིན་ཁ་ཉན་ནི་མ་རེད། དག་འཛིན་གི་ཡོད་འདྲ། འོན་ཀྱང་སོ་སོའི་སྐྱེ་བོ་དག་ད་རེས་འདིའི་ཤེས་པ་དག་ནི་སོ་སོའི་སྐྱེ་བོའི་ཤེས་པ་དག་ནི། ད་རེས་འདིའི་སྐད་ཅིག་མ་ལ་ནི་དག་ངེས་པ་དྲང་ཐུབ་ནི་མ་རེད། ངེས་པ་དྲང་མི་ཐུབ་འདྲ། ངེས་པ་དྲང་མི་ཐུབ་སྐྱིད་པོ་ཆེ་བ་རོགས་ཟེར་ན་དག་འདྲ་བ་གཞན་འབྱུང་གི་དག་དེ་འཁྲུལ་རྒྱུ། འདྲ་བ་གཞན་འབྱུང་གི་ནི་དག་ད་དོན་གི་ཐོག་ན་སྐད་ཅིག་སྐད་ཅིག་སྐད་ཅིག་གི་དག་འབྱུང་གི་ཡོད་དུས་དེ། རྟོག་བཅས་གི་གཞན་སེལ་གི་བློ་གི་ནི་ཧ་ཐ་ཤ་ཀ་དག་གཅིག་རེད་བསམ་མི་ཀྱང་སྔ་ཕྱི་ཤ་ཀ་གཅིག་ཏུ་བཟུང་བཏང་ནས་དག་ངེས་པ་དྲང་མ་ཐུབ་ནི་རེད། ངེས་པ་དྲང་མ་ཐུབ་པའི་ཕྱིར་ན་དག་དེ་མ་རྟོགས་པའི་ནང་བཞག་ད་འདྲ། དེ་དག་ཁ་སང་དབུ་བཤད་དག་བླ་མ་མི་ཕམ་ཚང་གི་དག་ད་རེས་འདི་ན། མངོན་སུམ་ལ་ནི་དག་ངེས་པ་དྲང་མ་ཐུབ་པ་དེ་སྣང་ལ་མ་ངེས་པ་དེ་ནི་མངོན་སུམ་སྣང་ལ་མ་ངེས་པ་དེ། དག་ད་རེས་རྟོག་བཅས་ཀྱི་ནང་རྟོགས་མ་རྟོགས་པའི་ནང་འཇོག་རྒྱུ་བོ་ཡིད་ཤེས་ལ་ངེས་པ་དྲང་མ་ཐུབ་པའི་ཆ་ནས་བཞག་ནི་ཡིན་གསུངས་ཏེ། དོན་གྱི་འཇམ་མགོན་ས་པཎ་གྱིས་ཡང་འདི་སྐབས་ན་དེ་དག་གསུངས་ནི་རེད། འདི་ན་སོ་སོའི་སྐྱེ་བོའི་མིག་ཤེས་ཀྱིས་སྐད་ཅིག་སྐད་ཅིག་ཏུ་མངོན་སུམ་གྱིས་ཨེ་མཐོང་ཟེར་ན་མཐོང་རེད། མངོན་སུམ་གྱིས་མཐོང་ན་ཡང་དེའི་གནས་སྐབས་ན་ནི་དག་ཡིད་ཤེས་ལ་ནི་དག་དེ་ངེས་པ་དྲང་མ་ཐུབ་ནི་རེད། ཡིད་ཤེས་ལ་ངེས་པ་དྲང་མ་ཐུབ་པའི་ཕྱིར་ན་དག་དེ། ཡིད་ཤེས་ལ་ནི་དག་ངེས་པ་འདྲེན་མ་ཐུབ་ནི་རེད། དེ་ཡིད་ཤེས་ལ་ངེས་པ་འདྲེན་མ་ཐུབ་པའི་ཕྱིར་ན་ནི། དེ་དག་ད་རེས་དག་དེའི་ཡིད་ཤེས་དེ་ད་ཡིད་ཤེས་དེ་ནི་དག་དེ་ཡིད་ཀྱི་ཤེས་པ་དེ་ཟེར་འདྲ། ཡིད་ཀྱི་ཤེས་པ་དེ་ནི་དག་དེ། ད་རེས་དེ་གཉིས་ཁི་ཅི་མི་འདྲ་བ་ད་རེས་འདི། བླ་མ་མི་ཕམ་ཚང་གི་གསུང་རྒྱུ་དེ་མངོན་སུམ་རང་ཉིད་དུ་དག་ད་མ་རྟོགས་པའི་རྣམ་གཞག་འདི་མཚམས་ཀྱི་དག་ཡིད་ཀྱི་ཤེས་པ་དེ་དག་ད་མ་རྟོགས་པའི་ལོག་འཇོག་དེ་དེ་ལྟ་བུ་ཟིག་དག་དེ་མ་རྟོགས་པ་ཟིག་གི་དག་དེ་གཅིག་ཨ་ཁ་མ་རྟོགས་པ་དེ་དེ་མོ་ཟིག་རེད། དག་དེ་ད་རེས་དེ་དེ་གཞན་སེལ་གི་བློ་བསླད་ནས་མ་རྟོགས་པ་སོང་། དེ་འཕྲོ་དག་དེ་ཡུལ་ཅན་མ་དེ་དེ་ཡུལ་མ་ཡིན་པའི་ཕྱིར་ན་དག་མི་རྟོགས་པ་སོང་སྟེ། ཡུལ་མ་ཡིན་པའི་ཕྱིར་ན་མི་རྟོགས་པ་ཟིག་གི་དེ་གང་རེད་ཟེར་ན། ཡུལ་དེའི་རང་བཞིན་གྱིས་དག་བསྐལ་བ་རྣམས་ཀྱི་ཡུལ་དེའི་རང་བཞིན་གྱིས་བསྐལ་བ་རྣམས་མ་རྟོགས་པའི་ཕྱིར་ན་དག་ད་མ་རྟོགས་པ་ཡིན་ཟེར། ཡུལ་དེའི་རང་བཞིན་བསྐལ་བ་རྣམས་ཡུལ་དེའི་རང་བཞིན་བསྐལ་བ་མ་རྟོགས་པའི་ཕྱིར་ན་མ་རྟོགས་པ་རེད་གསུངས། ད་དཔེར་ན་ང་ཅག་གིས་སོ་སོའི་སྐྱེ་བོ་དག་མིག་ཤེས་འདིས། མིག་ཤེས་འདིས། ཆུ་ཡི་ནང་ན་དག་ད་བ་སྤྲུལ་གྱི་སེམས་ཅན་དག་ད་ལྷ་ཡི་མིག་གི་སྟེང་ནས་ཡིན་ན་དག་དེ་ཆུ་ཐིགས་པ་གཅིག་གི་ནང་ན་ཤིན་ཏུ་ནས་ཀྱང་མང་བོ་ཡོད་རེད། དེ་ཡིན་ན་དེ་མི་རྟོགས་ནི་རེད། དེ་མི་རྟོགས་ཅི་ཞིག་རེད་ཟེར་ན་དག་རང་བཞིན་གྱིས་བསྐལ་བ་ཡིན་ནས་དག་མི་རྟོགས་ནི་རེད། དེ་ཡིན་ན་ང་ཅག་གི་དག་ཚུར་མཐོང་གི་དག་རྒྱུད་ན་ཡོད་པའི་མིག་ཤེས་དེ། དེ་ལ་ལྟོས་ནས་མ་རྟོགས་པ་རེད་ཟེར་དགོས་རེད། དེ་ལ་ལྟོས་ནས་དག་མ་རྟོགས་པ་རེད། འོན་ཀྱང་དེ་འཕྲོ་དག་ང་ཅག་གི་དག་མིག་ཤེས་དེ་ནི་དག་ད་ཆུ་ལ་ལྟོས་ནས་ནི་དག་དེ་ཆུ་འཛིན་པའི་ཆ་ནས་ནི་དག་ད་མངོན་སུམ་ཚད་མ་རེད་དག་ཆུ་འཛིན་པའི་ཆ་ནས་ནི་མངོན་སུམ་ཚད་མ་རེད། ཆུའི་ནང་ན་དག་བར་དོའི་སེམས་ཅན་མང་བོ་ཡོད་པ་མ་མཐོང་བ་ལ་ལྟོས་ནས་ནི། དེ་དག་མ་རྟོགས་པའི་དག་བློ་ཡིས་ལོག་བསྡད་ཀྱང་འདྲ་དག་ད་རེས་འདི་རང་བཞིན་གྱི་དབང་དུ་བྱས་ན་དེ་ལྟ་བུ་དང་། ཡུལ་གྱི་དབང་དུ་བྱས་ན་དེ་རེད་དག་ཡུལ་གྱི་ཤིན་ཏུ་ནས་ཀྱང་བསྐལ་བ་དག་རྒྱང་རིང་བོ་ན་དག་ཡོད་པའི་ཆོས་རྣམས་ནི་དག་ཆོས་རྣམས་མ་རྟོགས་པའི་ཕྱིར་ནའང་དག་ད་མ་རྟོགས་པ་ཉིད་དུ་འཇོག་གོ་ནི་རེད། དེ་ཡིན་ན། བྱ་རྒོད་ཀྱི་དག་མིག་གི་དག་ད་མཐོང་ས་དེ་ང་ཅག་གི་མིག་གི་དག་མཐོང་ནི་མ་རེད། དེ་ཡིན་ན་བྱ་རྒོད་ཀྱི་དག་དེ་རང་གི་མིག་གི་མཐོང་ས་དེ་ལ་ལྟོས་ནས་བྱ་རྒོད་ཀྱི་མིག་ཤེས་དེ་ནི་དག་ད་ཚད་མ་རེད། ཚད་མ་རེད། དེ་ཡིན་ཅི་ཆ་རེད་ཟེར་ན་དེའི་རང་གི་དག་རྒྱང་རིང་བོ་དེ་ཡང་མཐོང་ནི་རེད། བྱ་རྒོད་ཀྱི་དག་མིག་གི་མཐོང་རྒྱུ་དེའི་དག་ཡུལ་དེ་ལ་ལྟོས་ནས་ང་ཅག་གི་དག་མིག་ནི་མ་རྟོགས་པའི་ལོག་བསྡད་ཀྱི་ཡོད་ནི་རེད། འོན་ཀྱང་ང་ཅག་གི་མཐོང་སའི་དག་ཡུལ་དེ་ལ་ལྟོས་ན་ནི་དག་ཚད་མ་གི་ལོག་བསྡད་ཀྱི་ཡོད་ནི་རེད། དེ་དག་དུས་ཀྱི་སྒོ་ནས་བཤད་ན་དེ་ལྟ་བུ་ཟིག་རེད། དག་ཡུལ་གྱི་སྒོ་ནས་བཤད་ན་དེ་མོ་རེད། དག་ད་དེ་དུས་ཡང་ནི་དེ་དང་འདྲ་འདྲ་རེད། དག་དུས་དག་ད་ད་རེས་འདི་ང་ཅག་གི་རྟོག་བཅས་ཀྱི་བློ་འདྲ་ཟིག་གིས་ན་ནི་དག་ད་ཡུན་རིང་བོའི་བར་དུ་ནི་དག་གཞལ་ཐུབ་ནི་མ་རེད། དེ་དང་ནི་ཡང་མིན་ན་དེ་ང་ཅག་གི་དག་མངོན་སུམ་འདྲ་ཟིག་དེ་ནི་དཔེར་ན་སངས་རྒྱས་ཀྱི་རྣམ་མཁྱེན་གྱིས་ན་ནི་འདས་པ་དང་མ་འོངས་པ་ཐམས་ཅད་པོ་ཡང་ནི་དག་མངོན་སུམ་དུ་མཁྱེན་ནི་རེད། དེའི་ཕྱིར་ན་དེ་ལ་ལྟོས་ནས་ཚད་མ་རེད། ང་ཅག་གི་དག་ད་ཚུར་མཐོང་གི་རྒྱུད་ཀྱི་མིག་ཤེས་འདྲ་ཟིག་དེ་ཡིན་ན་ནི། ད་ལྟའི་སྐད་ཅིག་མ་ལ་ལྟོས་ནས་ནི་དག་ཚད་མ་རེད། འདས་པ་དང་ནི་དག་མ་འོངས་པ་ལ་ལྟོས་ནས་ནི་དག་མ་རྟོགས་པའི་བློ་རེད། དེ་དེ་རིགས་ཁྱེར་འོང་ད་ནི་མ་རྟོགས་པའི་བློ་དེ་འདིའི་སྐབས་སུ་དབྱེ་བ་གསུམ་བཤད་དེ་ད་མ་རྟོགས་པའི་བློ་དེ་དེ་རིགས་བྱ་བ་རེད། ད་དེ་ཡིན་ན་དག་སྤྱིར་ན་མ་རྟོགས་པའི་བློ་དེ་དེ་རིགས་ལྟོས་ས་གི་སྒོ་ནས་བཞག་གི་ཁྱེར་ཡོང་དུས་དེ། ད་དག་ད་མ་རྟོགས་པ་དང་ནི་དག་ད་རེས་འདི་གཉིས་ཀ་མངོན་སུམ་ཚད་མའི་དག་གཞི་མཐུན་དག་ད་ཁས་ལེན་གྱི་འགྱོ་འདྲེ། དཔེར་ན་དག་ད་ལྟ་འདི་ན་མིག་ཤེས་ཀྱིས་ནི་མདུན་གྱི་གཞི་ན་ཡོད་པའི་དག་དངོས་པོ་རགས་པ་དེ་མངོན་སུམ་གྱིས་དག་དེ་མཐོང་གི་ཡོད་ནི། ད་དེ་མངོན་སུམ་དུ་དག་དེ་མཐོང་བའི་ཆ་ནས་ནི་མངོན་སུམ་ཚད་མ་རེད། དེ་མཐོང་བའི་ཆ་ནས་དག་མངོན་སུམ་ཚད་མ་རེད། འོན་ཀྱང་ང་ཅག་གི་ཚུར་མཐོང་གི་རྒྱུད་ཀྱི་མིག་ཤེས་དེ་ནི་ཐམས་ཅད་ནི་འདྲ་ཟིག་ནི་ཡུལ་དང་དེའི་རང་བཞིན་གྱིས་དག་བསྐལ་བའི་དག་ཤེས་བྱ་ཆ་ག་ནི་མི་ཤེས་ཀྱི་ཡོད་ནི་རེད། དེ་དེ་མ་ཤེས་པའི་ཆ་ནས་ནི། དེ་མ་ཤེས་པའི་ཆ་ནས་ནི་དག་དེ་མ་རྟོགས་པའི་དག་ད་བློ་ཡི་ལོག་ཡོད་ད་ཀྱང་ནི། མ་རྟོགས་པའི་བློ་ཡིན་ལོ། ད་དེ་ཡིན་དུས་དེ་གི་འཇམ་མགོན་ས་པཎ་གྱི་དེ་གི་སློབ་མ་ལྡོང་སྟོན་ཆེན་པོ་ལ་སོགས་པས། དེ་གི་དཔེར་ན་མུན་ནག་གི་ནང་ན་ཡོད་པའི། ད་བུམ་པ་ཟིག་མུན་ནག་གི་ནང་ན་ཡོད་ནི་ན། མིག་ཤེས་ཀྱིས་ནི་དེ་གི་མུན་པ་ནག་པོའི་ཁ་དོག་དེ་གི་དེ་མཐོང་བ་དེ་ལ་དེ་ནི་དེ་གི་མངོན་སུམ་ཡིན། དེ་འདྲ་དེ་གི་དེའི་མངོན་སུམ་དེ་ནི། ད་དེ་གི་ད་རེས་དེའི་གནས་སྐབས་ན་མུན་པ་མུན་ཁང་གི་ནང་དུ་མུན་པ་མ་གཏོགས་པ། བུམ་པ་མ་མཐོང་ནི་རེད། བུམ་པ་མ་མཐོང་བ་ལ་ལྟོས་ནས་ནི། ཡུལ་དེ་ལ་ལྟོས་ནས་ནི་དེ་གི་ད་རེས་ད་འདི་མ་རྟོགས་པའི་བློ་ཡིན་ཟེར་ད་ནི་དེ་དེ་རིགས་གསུངས་ཏེ། ད་དེ་ཟིག་གི་དེ་གི་དེ་ལ་ཕྱོགས་གླང་གསར་མས་དེ་གི་དེ་དགག་པ་བརྗོད་ཀྱང་ས་སྐྱ་བའི་མཁས་པ་ཟིག་རེད། དེའི་དགག་པ་བརྗོད་ནི་རེད། ད་མ་རྟོགས་པའི་དེ་དེ་ཟིག་གི་དེ་གི་ད་མངོན་སུམ་ཆ་ག་ཡང་ནི་དེ་གི་མ་རྟོགས་པའི་བློ་གི་ལོག་བསྡད་ཡོད་གི་ཟེར། དེ་ཟིག་གི་མངོན་སུམ་ཆ་ག་མ་རྟོགས་པའི་བློ་གི་ལོག་བསྡད་ཡོད་ནི་ན་དེ་གི་ད་མངོན་སུམ་མ་རྟོགས་པའི་བློ་ཡིན་ཟེར་གྱི་ཟིག་གང་ན་ཡང་མ་གི་ནི་དེ་ཕྱིར་ན་མི་འཐད་གི་ཟེར་ཡི་ད་ནི་དེ་དེ་རིགས་སྐྱོན་བརྗོད་འདྲི། ད་ནི་ད་དེ་ཡང་ནི་མངོན་སུམ་མ་རྟོགས་པའི་དེ་གི་དེ་བློ་ཡང་གང་ན་མ་གི་ཟེར་གྱི་འདི། ཡུལ་གང་ལ་དེ་གི་དེ་རང་ཉིད་ཀྱི་ནི་ད་རེས་འདིའི་ཡུལ་ཅན་གྱི་བློ་དེ་རང་གང་ལ་དེ་གི་འཇལ་བྱེད་དུ་སོང་བའི་ཡུལ་དེ་ལ་ལྟོས་ནས་དེ་གི་ད་རེས་ད་མངོན་སུམ་དང་ནི་མ་རྟོགས་པ་གཉིས་ཀ་ཡིན་པ་ནི་སྲིད་ནི་མ་རེད། རང་གང་ལ་དེ་གི་དེ་འཇལ་བྱེད་རང་གང་ལ་མངོན་སུམ་དུ་སོང་བའི་དེ་གི་གཞལ་བྱ་དེ་ལ་ལྟོས་ན་ནི། དེ་དེའི་གནས་སྐབས་ན་ནི་དེ་མཐའ་གཅིག་ཏུ་ཚད་མ་ཡིན། མངོན་སུམ་ཚད་མ་ཡིན་ཟེར་གྱི་རེད་མ་གཏོགས་པ་དེ་མ་རྟོགས་པའི་བློ་ཡིན་ཟེར་གྱི་ཡོད་ནི་མ་རེད། དཔེར་ན་མིག་ཤེས་ཀྱིས་ནི་མདུན་གྱི་ཀ་བ་མངོན་སུམ་དུ་མཐོང་བའི་གནས་སྐབས་ན། གཞལ་བྱ་དེ་གི་དེ་རང་གང་ཉིད་ལ་དེ་གི་གཞལ་བྱར་སོང་བའི་ཡུལ་དེ་གང་རེད་ཟེར་ན་མདུན་གྱི་ཀ་བ་འདི་རེད། ཀ་བ་འདི་ལ་ལྟོས་ནས་ནི་དེ་དེ་མངོན་སུམ་ཚད་མ་རེད་ནི་མ་རྟོགས་པའི་བློ་མ་རེད། དེ་གི་དེ་ལ་ལྟོས་ནས་མཐའ་གཅིག་ཏུ་འདི་གི་འདི་མངོན་སུམ་ཚད་མ་ཡིན་མ་གཏོགས་པ་གཞན་ད་རེས་འདི་མངོན་སུམ་དང་ནི་མ་རྟོགས་པའི་གཞི་མཐུན་ཡང་མིན། དེ་གི་མ་རྟོགས་པ་ཡང་མིན་རེད། འོན་ཀྱང་དེ་ལྟ་བུའི་དེ་གི་མངོན་སུམ་དེས། དེ་ལས་གཞན་པའི་དེ་གི་ད་རེས་དེ་རྟོགས་བྱ་གཞན་ཅིག་ད་རེས་དེ་གི་འདི་མ་རྟོགས་པའི་ཡུལ་དང་དུས་ལ་སོགས་པ་དེ་གི་དེ་མ་རྟོགས་པའི་དེ་གི་དེ་ཆ་ནས་ནི། མ་རྟོགས་པའི་ཆ་ནས་ནི་དེ་གི་ད་དེ་མ་རྟོགས་པ་ལ་དེ་གི་བཞག་ན་དེ་གི་ཆོག་གི་ཟེར་ད་ནི་དེ་དེར་སོང་། ད་དེ་རིགས་གཏེར་རང་འགྲེལ་གི་དགོངས་པ་གི་ལོག་ཐུབ་ས་ག་དེ་འདི་ན་རིགས་གཏེར་རང་འགྲེལ་གི་ནང་ན་དེ་གི་དེ་མ་རྟོགས་པ་འདི་ཞིག་པར་གྱུར་ཀྱང་མ་རྫོགས་པར་གྱུར་ཀྱང་མ་རྙེད་པ་ལ་དེ་གི་དབྱེ་བ་གསུམ་བཤད་ནོ་ནང་གི་ནི། དེ་དེའི་ཡུལ་ཅན་མ་ཡིན་པའི་ཕྱིར་ན་མ་རྟོགས་པ་ཟེར་ཅན་པོ་དེ་དེའི་ལོག་བསྡད་པ་གི། རྣམ་པ་ཀུན་ཏུ་རང་གི་ཡུལ་ཏག་ཏག་ལ་ལྟོས་ཡིན་ནི་དེ་གི་དེ་རྟོགས་མ་རྟོགས་ཀྱི་དབྱེ་བ་ཟིག་མ་གཏོགས་པ་ནི་དེ་གི་གཞན་ལ་ལྟོས་ནས་དེ་གི་ད་རྟོགས་མ་རྟོགས་ཀྱི་དབྱེ་བ་ཟིག་དེ་འཇོག་རྒྱུ་མ་ཡོད་ན། དེ་དེ་གི་དེའི་ཡུལ་ཅན་མ་ཡིན་པའི་ཕྱིར་ན་ཟེར་གྱི་ད་དེ་གི་གཞལ་བྱ་དེ་དེའི་ཡུལ་མ་ཡིན་པའི་ཕྱིར་ན་ནི་དེ་གི་མ་རྟོགས་པ་ཟེར་གྱི་ཟིག་ཁ་མི་ཉན་གི་ན། དེའི་ཡུལ་ཡིན་ནི་ཏག་ཏག་གི་ཐོག་གི་ནི་དེ་གི་ད་མ་རྟོགས་པ་ཡིན་མིན་ལྟ་དགོས་ནི་མིན། དེའི་ཡུལ་ཡིན་ནི་ཏག་ཏག་གི་ཐོག་ནས་དེ་གི་མ་རྟོགས་པ་ཡིན་མིན་ལྟ་དགོས་ནི་ཡིན་ན། དེ་དེ་གི་དེ་འཇལ་བྱེད་ཀྱི་བློ་མ་ཡིན་པའི་ཕྱིར་དང་ནི་དེ་གི་ཡུལ་དེ་ནི་དེའི་ཡུལ་མ་ཡིན་པའི་ཕྱིར་ན་དེ་དེ་ལ་མ་རྟོགས་པ་རེད་ཟེར་གི་མི་ཉན་གི་ན། དེ་ཡིན་ཟིག་གི་དེ་ལྟ་བུ་དེ་གི་དབྱེ་བ་བཞག་གོ་དུས་དེ་དེ་དེ་འཇམ་མགོན་ས་པཎ་གི་དེ་གི་དགོངས་པ་རེད་ཟེར་གི་ནི་རེད། ད་དེ་རིགས་བཤད་དེ་ཁྱེད་ལོ་འདི་དེ་གི་སོ་སོའི་སྐྱེ་བོའི་རྒྱུད་ཀྱི་དེ་གི་ད་ཤེས་པ་ཡིན་ན་མ་རྟོགས་པའི་བློ་ཡིན་པས་ཁྱབ་ཟེར། ལྟོས་ས་གཅིག་ལ་ལྟོས་ན་མ་རྟོགས་པའི་བློ་ཡིན་པས་ཁྱབ་ཟེར་གྱི་སོང་ད་ཀྱང་། ཆེ་བ་རོ་ཟེར་ནི་ན་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཚུར་མཐོང་གི་བློ་ཡིན་ནི་ཡིན་ན། དེ་འདྲ་དེ་གི་དེ་མི་རྟག་སྟོང་བ་སྡུག་ད་རེས་འདི་མི་རྟག་པ་དང་སྟོང་བ་དང་ནི་བདག་མེད་པ་དང་ནི་དེ་འདྲ་སྡུག་བསྔལ་ར་རེད། དེ་འདི་ཆ་ག་ལ་མངོན་སུམ་ཚད་མ་མ་རེད། འདི་ཆ་ག་དོན་གི་ཐོག་ན་ཡིན་ནི་རེད། ད་ནི་དེ་བདག་མེད་དང་ནི་སྐད་ཅིག་མ་ལྟ་བུ་ཡིན་ན་དོན་གི་ཐོག་ན་ཡིན་ནི་རེད། དོན་གི་ཐོག་ན་ཡིན་ནི་རེད། ད་ནི་དེ་གི་དོན་གི་ཐོག་ན་ཡིན་ན་ཡང་ནི་དེ་གི་ད་མིག་ཤེས་དེ་ནི་དེ་གི་དེ་དེ་ལ་ནི་དེ་གི་ཚད་མ་འགྲོ་ཐུབ་གི་ཡོད་ནི་མ་རེད། དེ་ལ་དེ་གི་ཚད་མ་འགྲོ་ཐུབ་གི། དེ་ཆི་རེད་ཟེར་ན་ཚུར་མཐོང་གི་བློ་དེས་ནི་དེ་དེ་གི་ད་རེས་དོན་དམ་པ་དེ་མི་རྟོགས། ད་དོན་དམ་པ་དེ་ནི་མི་རྟག་དང་སྡུག་བསྔལ་ལ་སོགས་པ་ནི་དེ་གི་དེ་ཚུར་མཐོང་གི་བློ་དེས། ད་དཔེར་ན་བདག་མེད་པའི་དེ་གི་སྟོང་ཉིད་ལྟ་བུ་ཡིན་ན་ཁྱད་པར་དུ་ཡང་ནི་དེ་གི་ད་ཤེས་མི་ཐུབ་ནི། ད་དེ་སྐད་ཅིག་མ་འདྲ་ཟིག་བལྟས་ན་ཡུལ་ཅན་གི་བློ་ལ་ངེས་པ་མི་དྲང་འདྲེ་ནི་མི་ཕྱིར་གི་མངོན་སུམ་མཐོང་མཐོང་འདྲེ། ད་ནི་དེ་གི་དེ་སྟོང་ཉིད་འདྲ་ཟིག་བལྟས་ན་དེ་གི་ད་དེ་མངོན་སུམ་གི་ནི་དེ་གི་ཡུལ་དེ་ནི་རྟོགས་མི་ཐུབ་འདྲེ། དེ་དེ་ཡིན་ཟིག་གི་ད་དེ་ལ་ལྟོས་ནས། དེ་རྣམ་པ་ཀུན་ཏུ་དེ་གི་ད་མ་རྟོགས་པའི་དེ་གི་དེ་བློ་གི་ལོག་བསྡད་པ་གི། དེ་ཡིན་ཟིག་གི་མ་རྟོགས་པའི་དེ་གི་དེ་བློ་ཡིན་པར་ཡང་དེ་གི་ད་ཁས་ལེན་རྒྱུ་ཅན་པོ་ཡེད་གི་བ་གི། དེ་ལྟ་བུ་ཟིག་རེད་ད། དེ་རང་ཡུལ་ཏག་ཏག་ད་དེ་རེད། ད་ནི་འོན་ཀྱང་དེ་ན་ཡ་ཚད་མའི་དབྱེ་བ་བཤད་པའི་གནས་སྐབས་ན། མངོན་སུམ་ཚད་མ་ཁ་ཚང་བོ་དེ་གི་མ་རྟོགས་པའི་བློ་གི་ན་དེ་མོ་བགྲང་བོ་ཚ་ཟིག་མ་ཀ་དེ་གི་དེ་ན་འདི་ན་ཁྱད་པར་དུ་ཡང་ནི་རིགས་གཏེར་གི་ན་དེ་རིགས་བགྲང་མ་ཀ་ཟེར་ན། དེ་དུ་ད་ད་རེས་གོང་ན་བཤད་པ་བཞིན་དུ་སྤྱིར་ན་རང་གི་ཡུལ་དུ་དང་ནི། དེ་ལས་གཞན་པ་ལ་ཡང་ལྟོས་ནས་དེ་གི་མ་རྟོགས་པ་འཇོག་ཆོག་ཆོག་ནི་རེད། ད་ནི་དེ་གི་དེ་གཙོ་བོ་དོན་དུ་ན་རང་རང་སོ་སོ་དེ་གི་དེ་རང་གི་ཡུལ་དེ་ལ་ལྟོས། རང་གང་ལ་གཞལ་བྱ་རང་རང་གཞལ་བྱ་གང་ལ་འཇལ་བྱེད་དུ་སོང་བའི་ཡུལ་དེ་ལ་ལྟོས་ཁྱེར་འོང་། ད་ནི་དེ་དེ་གི་རྟོགས་དང་མ་རྟོགས་ཀྱི་ཁྱད་པར་དུ་ཕྱེ་ཡོད་འདྲེ་ནི། དེ་ཕྱེ་ཡོད་ནས་བཟུང་སྟེ་དེ་མངོན་སུམ་ཚད་མ་ཡིན་ནས་བཟུང་སྟེ་རྣམ་པ་ཀུན་ཏུ་ནི་ད་གཞན་ཟིག་ག་ལྟོས་ནས་མ་རྟོགས་པ་ཡིན་རུང་ནི། རང་གི་ཡུལ་དུ་རྣམ་པ་ཀུན་ཏུ་དེ་གི་དེ། དེ་རང་ག་རང་ལ་ནི་ཡུལ་ཟིག་ཡོད་དགོས་འདྲེ་ནི། རང་ཡུལ་ཟིག་མ་ཡོད་ནི་མངོན་སུམ་གི་ཚད་མ་ཟིག་གི་དེ་དེ་གི་ད་མངོན་སུམ་ཚད་མ་དེ་ནི་དེ་ཟླ་བ་གཉིས་སྣང་གི་ཤེས་པ་ལྟར་དུ་ནི་ཡུལ་མེད་བཞིན་དུ་སྐྱེ་ཡོང་ནི་མ་རེད། དེ་བཞིན་དུ་སྒྲོ་བཏགས་དོན་སྤྱི་གི་སྒྲོ་བཏགས་ལྟར་དུ་ཡུལ་མེད་བཞིན་དུ་སྐྱེ་ནི་མ་རེད། ཡུལ་གི་སར་སྐྱེ་དགོས་འདྲེ་ནི། དེ་ཕྱིར་ན་དེ་གི་ཡུལ་ཟིག་ཡོད་པས་ཁྱབ་ནི་རེད། ཡུལ་གཟུགས་ཡོད་པའི་ཆ་ནས་བཟུང་སྟེ་རང་གི་ཡུལ་དེ་ལ་ནི་ཚད་མ་ཉིད་དུ་གྱུར་བ་ནི་རེད། ཚད་མར་སོང་བ་ནི་རེད་ནི། དེའི་ཕྱིར་ན་ད་མངོན་སུམ་ཆ་ག་ནི་ཡར་ཚད་མ་ཏག་ཏག་གི་ནང་བགྲངས་ཡོད་ད་ནི་དེ་མ་རྟོགས་པའི་བློ་ནང་མ་བཞག་ནི་རེད་ནི་མི་དག་སྤྱིར་གི་མ་རྟོགས་པའི་དག་དེ་བློ་ནང་དེ་རིགས་དག་འཇོག་རྒྱུ་བོ་དེ་རིགས་གཏེར་རྩ་འགྲེལ་གི་དགོངས་པ་གི་ལོག་ཡོད་གི་དེ་དེ་མོ་ཟིག་རེད། དེ་རྫོགས་པར་རྟོགས་ཀྱང་མ་རྙེད་པའོ་གསུངས་རེད། དག་དེ་འཛིན་པ་ལ་ད་དག་མ་རྟོགས་པ་གསུངས་རེད། དག་དེ་འཛིན་པ་ལ་དེ་མིན་གྱི་གནོད་པ་ལོག་ཤེས་གསུངས་རེད། དེ་འཛིན་པ་ལ་དེ་མིན་གྱི་གནོད་པ་གསུངས་རེད་ད། དཔེར་ན་དག་ད་རེས་འདི་བདག་ཡོད་པར་འཛིན་པ་ལྟ་བུ་དང་ནི་དག་ཀ་བ་རྟག་པ་ཡིན་པར་འཛིན་པ་ལྟ་བུ་ཟིན་ག་ཞིག་དང་། ཀ་བ་རྟག་པ་ཡིན་པར་འཛིན་པའི་བློ་དེ་ལ་དག་ད་རེས་འདི་ད་རེས་ཚད་མའི་གནོད་པ་བསྟན་ནས། ཚད་མའི་གནོད་པ་བསྟན་ནས་དེ་དག་ལྡོག་ཐུབ་པ་དེ་མོ་ཟིག་ཡིན་དགོས་རེད། དེ་འཛིན་པ་ལ་དེ་མིན་གྱི་གནོད་པ་ཟིན་རེད། ཚད་མའི་གནོད་པ་དག་ཡོད་ཚད་དེ་ལྟ་བུ་དགོས། ཚད་མའི་གནོད་པ་སྟོན་ཆོག་ནི་ཟིག་ཏུ་ཡིན་ནས་བཟུང་སྟེ། ཚད་མའི་གནོད་པ་འབབ་ས་ཟིག་ཏུ་ཡིན་ནས་བཟུང་སྟེ། ཡུལ་ཅན་གྱི་བློ་དེའི་འཛིན་སྟངས་དེ་གནས་ལུགས་ཀྱི་དོན་དང་མི་མཐུན་པ་ཟིག་ཏུ་ཡིན་པས་ཁྱབ་ནི་རེད་ནི་མིན། གལ་ཏེ་གནས་ལུགས་ཀྱི་དོན་དང་མཐུན་པ་ཟིག་ཏུ་ཡིན་ནས་ན་དེ་ལ་ཚད་མའི་གནོད་པ་སྟོན་ཐུབ་ནི་མ་རེད། དཔེར་ན། ད་རེས་དག་འདི་བཅད་ཤེས་འདྲ་ཟིག་ཡིན་ཁ་ཆེ་ཡོད་སྟབས། བཅད་ཤེས་ཀྱི་ནི་འཛིན་སྟངས་ལ་ཚད་མའི་གནོད་པ་སྟོན་ཐུབ་ནི་མ་རེད། དེ་ཆི་ག་རོ་ཟེར་ན་བཅད་ཤེས་རང་གསར་གི་རྟོགས་སྐྱོན་མ་ལྟ་ནི་དག་བཅད་ཤེས་ཀྱི་དག་སྔོན་པོ་ལ་སྔོན་པོ་རེད་བསམ་མོ་ནི་རེད། མི་རྟག་པ་ལ་མི་རྟག་པ་རེད་བསམ་མོ་རེད། དེ་ལ་དག་མངོན་སུམ་གྱི་གང་གི་གནོད་པ་སྟོན་ཐུབ་ནི་མ་རེད། དེ་དེ་མོ་ཟིག་རེད། དེ་ཡིན་ན་དག་དེ་ལྟ་བུ་མ་ཡིན་པ་ཟིག་དགོས་རེད། ད་དེ་འདི། གནས་ལུགས་ཀྱི་དོན་ལས་ཕྱིན་ཅི་ལོག་ཏུ་གྱུར་པའི་སྒྲོ་བཏགས་འཛིན་ནོ་ད་ནི་དག་ད་རེས་འདི། དེ་འཛིན་ནའང་དེ་མིན་གྱི་གནོད་པ་འཛིན་གཉིས་ཀ་དོན་གཅིག་རེད་དག་དེ་ད་རེས་འདི་གལ་ཏེ་གནས་ལུགས་ཀྱི་དོན་ལས་ཕྱིན་ཅི་ལོག་ཏུ་གྱུར་པའི་སྒྲོ་བཏགས་ཟིག་མ་ཡིན་ན། དེ་དག་དེ་འཛིན་པ་ལ་དེ་མིན་གྱི་གནོད་པའི་ཚད་མ་གི་གནོད་པ་སྟོན་ཐུབ་ནི་མ་རེད། གལ་ཏེ་དེ་འདྲའི་དག་དེ་འཛིན་པ་ལ་དེ་མིན་གྱི་དག་གནོད་པའི་ཚད་མ་སྟོན་ཆོག་ས་ཟིག་ཏུ་ཡིན་ནས་བཟུང་སྟེ། དེའང་ཡུལ་གྱི་གནས་ལུགས་ལས་ཕྱིན་ཅི་ལོག་ཏུ་གྱུར་པའི་དག་སྒྲོ་བཏགས་ཟིག་ཏུ་ཡིན་ནི་རེད། དེ་ཕྱིར་ན་དེ་དག་ལོག་རྟོག་གི་མཚན་ཉིད་རེད། ལོག་རྟོག་ཏུ་ནི་ད་དོན་གྱི་དག་ད་རེས་དེ་ཡུལ་གྱི་གནས་ལུགས་དང་མི་མཐུན་པའི་སྒྲོ་བཏགས་ཟིག་རེད། དཔེར་ན། ཀ་བ་དེ་ནི་དག་ད་རེས་དེ་མི་རྟག་པ། ཀ་བ་དེ་རྟག་པ་ཡིན་བསམ་མོ་ན་ད་དེ་ཡུལ་གྱི་གནས་ལུགས་ཀྱི་མི་མཐུན་པའི་ཆ་ནས་སྒྲོ་བཏགས་ཡང་རེད། དེ་དག་འགོག་བྱེད་ད་རེས་དག་ཚད་མ་གནོད་པ་སྟོན་ཆོག་ནི་རེད། དེའི་ཕྱིར་ན་དག་དེ་དེ་འཛིན་པ་ལ་དེ་མིན་གྱི་གནོད་པ་ཡང་རེད། དེ་ལྟ་བུ་ཟིག་གི་མྱིང་དག་ལོག་ཤེས་ཟེར་ནི་རེད་གསུངས་ནས། དག་ལོག་ཤེས་རེད། དག་དེ་ལ་དབྱེ་ན་ནི་དག་ད་དབྱེ་ན། ལོག་ཤེས་དེ་ལ་དབྱེ་ན་གཉིས་ཡོད་རེད། དབྱེ་ན་གཉིས་གསུངས་རེད། གཉིས་གང་རེད་ཟེར་ན་རྟོག་པ་དང་ནི་རྟོག་མེད་དེ་ཟེར་ཡི་ད་ནི་རྟོག་པ་ལོག་ཤེས་ཟིག་དང་ནི། དེ་འཕྲོ་རྟོག་མེད་ལོག་ཤེས་ཟིག་དེ་ནི་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་རེད། སོ་སོར་ཕྱེ་ན་རྣམ་པ་ལྔ་གསུངས་རེད། ད་དེ་རྟོག་པ་ལོག་ཤེས་ཀྱི་རྟོག་མེད་ལོག་ཤེས་དེ་ལ་ཟླ་བ་གཉིས་སྣང་ལ་སོགས་པ་བཞིན་དུ་དབང་ཤེས་དག་འཁྲུལ་བ་ཟིག་ཡོད་རེད། དེ་འཕྲོ་དག་ད་རེས་འདི་རྨི་ལམ་གྱི་ཤེས་པ་ལྟར་དུ་ནི། རྨི་ལམ་གྱི་ཤེས་པ་ལྟ་བུའི་དག་ཡིད་ཤེས་དག་རྟོག་མེད་འཁྲུལ་བ་ཟིག་ཡོད་རེད། ཡ་འོ་ན་རྨི་ལམ་གྱི་དག་དེ་འཁྲུལ་བ་རྨི་ལམ་གྱི་སྣང་བ་ཡིན་ན་ཡིད་ཤེས་རྟོག་མེད་འཁྲུལ་བ་ཡིན་པས་ཨེ་ཁྱབ་ཟེར་ན་མ་ཁྱབ་ཟེར་གྱི་རེད། གང་མ་ཁྱབ་ནི་རེད་ཟེར་ན་རྨི་ལམ་གྱི་གནས་སྐབས་ན་ད་ནི་འགྲོ་བར་བྱའོ་སྙམ་པ་དང་འདུག་པར་བྱའོ་སྙམ་པ་དང་སྔོན་པོའོ་སྙམ་པ་དང་ད་དེ་འཕྲོ་དག་དགྲའོ་སྙམ་པ་ལ་སོགས་པའི་དག་རྟོག་བཅས་ཀྱི་བློ་མང་པོ་སྣང་གི་འདུག་གི་དེ་རྟོག་བཅས་ཡིན་ཟེར་ཡོད་ནི་རེད། དག་རྣམ་འགྲེལ་གྱི་འགྲེལ་བའི་ནང་ན་གསུངས་རེད། དེ་རྟོག་བཅས་རེད། ད་ན་ཆི་ཟིག་དེ་འཕྲོ་དག་རྨི་ལམ་གྱི་ཐ་ཚོད་རེད་ཟེར་ན་དག་ད་རྟ་མེད་པ་ལ་རྟ། གླང་པོ་མེད་པ་ལ་གླང་པོ། དེ་ཡང་ཤིན་ཏུ་ནས་ཀྱང་གསལ་བར་དེ་འཕྲོ་དག་སྣང་གི་འདུག་གི་ཆ་དེ་ཆ་ག་དེ་དག་ད་རེས་འདི་རྟོག་མེད་འཁྲུལ་བ་དེ་དེ་ཡིན་རེད། དག་རྟོག་མེད་ཡིན་གྱི་དག་རེད། རྨི་ལམ་གྱི་ཐ་ཚོད་ནའང་ད་ནི་ད་འགྲོ་བར་བྱ་བའོ་འདུག་པར་བྱའོ་སྙམ་པ་འདི་དེ་རྟོག་བཅས་ཀྱི་བློ་ཉིན་པར་དང་འདྲ་འདྲ་ཡུལ་དུས་རྣམ་པ་འདྲེས་པར་འཛིན་པའི་མི་གསལ་བ་ཡིན་ནི་རེད་ནི། དེའི་ཕྱིར་ན་དེ་མངོན་སུམ་མ་རེད། མངོན་སུམ་རྟོག་མེད་མ་རེད། རྟོག་བཅས་རེད། དེ་དེ་ཟིག་གི་ཉིན་པར་གྱི་སྣང་བ་དང་འདྲ་འདྲ་ཡིན་ནི་དེ་མོ་བག་ཆགས་བརྟན་མ་བརྟན་ཙམ་མ་གཏོགས་པ་གཞན་པས་ཀྱང་ཁྱད་པར་མེད་ནི་ཤིན་ཏུ་གསལ་བོར་སྣང་འདུག་གི་དེ་བ་དེ་བློ་དེ་ཆ་ག་ད་རྟོག་བཅས་ལ་དེ་མོ་སྣང་ཁ་ཉན་ནི་མ། གསལ་སྣང་དེ་ལྟ་བུ་ཡོད་ཁ་ཉན་ནི་མ་རེད་ནི། དེ་བ་དེ་དེ་རྟོག་མེད་འཁྲུལ་བ་རེད། དེ་བ་དེ་ཡིད་ཤེས་དེ་ནི། ཡིད་ཤེས་རྟོག་མེད་དུ་ནི་དེའི་ཐ་ཚོད་དེ་གི་དེ་འཁྲུལ་ཡོང་ནི་རེད་གསུངས་རེད། ཡིད་ཤེས་རྟོག་མེད་དེ་དེའི་ཐ་ཚོད་འཁྲུལ། ད་དེ་འདི་དེ་གི་ཡིད་ཤེས་རྟོག་མེད་དེ་ལྟ་བུ་ཟིག་ཏུ་འཁྲུལ་ཡོང་རྒྱུ་ཡོད་དུས་དེ། ད་ཡིད་ཀྱི་ཤེས་པ་ཡིན་ན་ཡིད་མངོན་ལྔ་བོ་གང་རུང་ཡིན་པས་མ་ཁྱབ་པ་ད་ཟེར་དགོས་ནོ་རེད། དེ་གི་ཡིད་ཤེས་རྟོག་མེད་ཡིན་ན་ཟེར། ཡིད་ཤེས་རྟོག་མེད་ཡིན་ན་ཡིད་མངོན་དེ་གི་གཟུགས་འཛིན་ཡིད་ཀྱི་མངོན་སུམ་ལ་སོགས་པ་ད་འོག་ན་མངོན་སུམ་ལས་ཀྱི་སྐབས་ན་བཤད་ཀྱི། དེ་གི་དེ་ཡིད་མངོན་ལྔ་བོ་དེ་གང་རུང་ཟིག་དེ་གང་རུང་ཡིན་པས་མ་ཁྱབ་ཟེར་དགོས། ཡིད་ཤེས་རྟོག་མེད་ཡིན་ན། ཆི་བ་མི་ཁྱབ་ནི་རེད་བོ་ཟེར་ནས་ན། རྨི་ལམ་གྱི་གནས་སྐབས་ན་དེ་གི་ད་རྨི་ལམ་གྱི་གནས་སྐབས་ན་མིག་རྣ་སྣ་ལྕེ་ལུས་ཡིད་གི་ནི་དེ་གི་སྒོ་ལྔའི་ཤེས་པ་ཡོད་ནི་མ་རེད། སྒོ་ལྔའི་ཤེས་པ་མ་ཡོད་ན་དེས་ན་དབང་པོ་དབང་ཤེས་ཀྱི་རྒྱུན་ཡིད་ཀྱི་རྐྱེན་དུ་གྱུར་སོང་ནི་རེད་ནི། དེ་གི་ད་རེས་དེ་གི་འདི་དབང་ཤེས་དེ་ནི་དེ་གི་ད་ཡིད་མངོན་གྱི་ནི་དེ་གི་དེ་རྐྱེན་རེད། ཡིད་མངོན་གྱི་རྐྱེན་རེད། རྐྱེན་མ་བུད་ནས་བཟུང་སྟེ་རྐྱེན་མ་ཚང་དུས་དག་ཆུ་ལུད་དྲོད་གསུམ་གང་རུང་མ་ཚང་ན་ས་བོན་མི་འབྱུང་བ་བཞིན་དུ་ནི་མི་འབྱུང་ནི་རེད་ནི། དེའི་ཕྱིར་ན་རྨི་ལམ་གྱི་གནས་སྐབས་ན་ད་གཟུགས་འཛིན་ཡིད་མངོན་ལ་སོགས་པ་མེད་ཟེར་དགོས་ནོ་རེད། དེ་གཟུགས་འཛིན་ཡིད་མངོན་ཆ་ག་མ་བུད་ནས་བཟུང་སྟེ་དེ་ཆ་ག་ཡིད་ལ་གཞི་ནས་མ་བུད་ནས་བཟུང་སྟེ་དེ་ཆ་ག་འཁྲུལ་ནི་རེད་ད་ཟེར་གྱི་ཡོད་ནི་མ་རེད། རང་གི་ངོ་བོ་མ་གྲུབ་ནི་རེད། དེ་ལྟ་ཡིན་ཟིག་གི་དག་ད་དེ་མ་ཡིན་པའི་དག་དེ་ཡིད་ཤེས་རྟོག་མེད་ཅིག་ཏུ་ནི་ཡོད་པར་ཁས་བླངས་ནས་ད་དེ་འཁྲུལ་ཟེར་དགོས་ནོ་རེད། ད་རུང་བཤད་པ་ཐོངས་དང་། དེ་འདི་ལྟ་བུ་དེ་སོ་སོར་དེ་རྟོག་པ་དང་རྟོག་མེད་དེ་ད་དེ་སོ་སོར་ཤེས་ན་རྣམ་པ་ལྔ་ཟེར་གྱི་རྟོག་མེད་འཁྲུལ་བ་དེ་གཉིས་ཀ་རེད། དེ་འཕྲོ་རྟོག་བཅས་འཁྲུལ་བ་དེ་ལ་ཡུལ་དུས་རྣམ་པ་འགལ་བ་ཟེར་ཡི་ད་ནི་དག་ཡུལ་དག་ད་འགལ་བ་ནི་ད་རེས་འདི་ཡུལ་འཁྲུལ་བ་ནི་དཔེར་ན་ཉི་མ་རི་རྩེ་ལ་དག་ནུབ་པའི་གནས་སྐབས་ན་ཉི་མ་རི་རྩེ་ན་ཡོད་གི་བསམ་པ་ལྟར་དུ་ནི་དོན་གྱི་ཉི་མ་རི་རྩེ་ན་ཆི་ཡོད་ད་ནི་ཉི་མ་དང་རི་རྩེ་གཉིས་ཀ་དག་མཉམ་སོང་དུས་དེ་ཉི་མ་རིའི་རྩེ་མོ་ན་བསྡད་ཀྱག་གི་སྙམ་པ་ལྟ་བུ་དེ་མོ་དང་ནི། ཡུལ་འཁྲུལ་བ་རེད། དེ་འཕྲོ་དུས་འཁྲུལ་བ་འདྲ་ཟིག་དེ་ན་དག་མཚན་གུང་གི་ནི་དག་རྨི་ལམ་གྱིས་ནི་དེ་བུ་ཚ་ལ་ནི་ཉིན་གུང་གི་དག་བུ་ཚ་རེད་སྙམ་པའི་དག་དུས་འཁྲུལ་བ་ལྟ་བུ་དང་ནི། དེ་འཕྲོ་དུས་དག་རྣམ་པ་འཁྲུལ་བ་དང་མེ་དམར་འབར་བ་ལ་ནི་སྣམ་བུ་དམར་བོ་རེད་སྙམ་པ་ལྟ་བུའི་རྣམ་པ་འཁྲུལ་བ། དེ་མོ་གི་ཡུལ་དུས་རྣམ་པ་དག་འཁྲུལ་བའི་དག་དང་། དེ་དག་ལ་ནི་དག་ལོག་པར་རྟོག་པ་དེ་ལྡོག་ཕྱོགས་སུ་སྒྲོ་བཏགས་པ་ཏག་ཏག་ཡིན་ནི་རེད། དག་དང་མེད་པ་ལ་ཡོད་པར་སྒྲོ་བཏགས་པའི། མེད་པ་ལ་ཡོད་པར་སྒྲོ་བཏགས་འདྲ་དེ་དེ་ཆ་ག་ཐམས་ཅད་པོ་ཡང་ནི་དག་དོན་ལ་མི་མཐུན་པའི་ཆ་ནས་སྒྲོ་བཏགས་ཡང་རེད། དེ་འཕྲོ་དག་ཚད་མས་གནོད་པ་སྟོན་ནུས་པའི་ཆ་ནས་དག་དེ་འཛིན་ན་དེ་མིན་གྱི་གནོད་པ་ཡང་རེད། ཁ་སང་བར་ལྔ་བོ་དང་། དག་དབྱེ་ན་དེ་ལྟ་བུའི་དག་ད་རྣམ་པ་ལྔ་ཡོད་ནི་རེད་གསུངས་ཏེ་སོ་སོར་ཕྱེ་ན་རྣམ་པ་ལྔ་ཟེར། དེ་མ་གཏོགས་པ་ཡིན་ན་ད་རེས་འདི་ལོག་རྟོག་བྱ་ནི། ད་ཐེ་ཚོམ་རེད། དག་དེ་འཛིན་ན་ཡང་དེ་མིན་སྲིད་དོ་གསུངས་རེད། དེ་འཛིན་ན་ཡང་དེ་མིན་སྲིད་པ་ཟེར་དུས་དེ། དེ་འཛིན་ན་ཡང་དེ་མིན་སྲིད་པ་ཟེར། དེ་འཛིན་ན་ཡང་དེ་འཛིན་གྱི་བྱེད་པ་མ་ཉམས་བཞིན་དུ་དེ་མིན་དུ་འཛིན་པ་སྲིད་པ་ཟེར། གོ་རིམ་གྱི་ནི་དག་སྡེ་བདུན་རབ་གསལ་གྱི་ནང་ན་ཚིག་གི་ཐོག་སྣོན་ཆ་ཅུང་ཟད་རྒྱབ་པ་འདྲ། དེ་བཞིན་དུ་ད་རེས་གོང་ན་དག་འདི་སྒྲོ་བཏགས་ཀྱི་ནི་དག་མཚན་ཉིད་དེ་ལའང་དག་ཚིག་གི་ཟུར་ཅུང་ཟད་སྣོན་པ་རྒྱབ་པ་འདྲ། དེ་ཡིན་དུས་དག་ད་དེ་འཛིན་ནའང་དེ་མིན་དུ་འཛིན་པ་སྲིད་པ་ཟེར་ད་འདི་རང་དེ་འཛིན་ནའང་དེ་མིན་དུ་འཛིན་པ་སྲིད་པ་ཟེར་ཞོག་ད་ལོག་རྟོག་ཡང་ནི་དག་དེ་འཛིན་ནའང་དེ་མིན་དུ་འཛིན་པ་དེ་སྲིད་པ་གི་དག་དེ་ལོག་འགྱོ་འདྲ། ཡག་ཤོས་ཀྱང་ནི་དག་ད་རེས་ཐེ་ཚོམ་འོ་ད་ཡག་ཤོས་ད་ཐེ་ཚོམ་ཡིན་ཟེར་བ་ནི་ར་ད་འདིའི་སྐབས་སུ། དེ་ཡིན་དུས་དག་དེ་ལྟ་བུའི་དག་འདི་ལོག་རྟོག་ཡིན་ན་ཡང་ནི་དག་ཐེ་ཚོམ་ཡིན་པར་ཐལ་བའི་སྐྱོན་རེད། ལོག་རྟོག་གི་ནི་ད་ལྟ་དག་འདི་ན་ཀ་བ་རྟག་པ་ཡིན་བསམ་དགོས་དུས་དེ་བཟོ་དག་དེ་ལ་གནོད་བྱེད་ལྟ་ནས་ཀྱང་འདི་ད་ཀ་བ་མི་རྟག་པ་ཡིན་པར་འཛིན་པའི་བློ་སྐྱེ་ཞིག་འདྲེན་ནི་དེ་རེད། ད་དེ་མོ་ཟེར་ཟེར་མ་དེ་འཛིན་ན་ཡང་དེ་འཛིན་གྱི་བྱེད་པ་མ་ཉམས་བཞིན་དུ་དག་ད་གཞན་འཛིན་སྲིད་པ་ཟེར་ནས། ཡ་ད་ལྟ་ན་རྟོག་གཉིས་ཅིག་ཅར་དུ་འཇུག་པར་ཐལ་བའི་སྐྱོན་ཡ་ག་དེ་འཛིན་ན་ཡང་ཀ་བ་རྟག་པ་ཡིན་ནོ་སྙམ་དུ་ནི་དག་དེ་འཛིན་བཞིན་དུ་ཀ་བ་མི་རྟག་པ་ཡིན་ནོ་སྙམ་ན་ཟེར་ན། དེ་འཛིན་གྱི་བྱེད་པ་མ་ཉམས་བཞིན་དུ་ཟེར་འདྲ་ནི་མིན། དག་དེ་འཛིན་གྱི་རྣམ་རྟོག་ཏུ་ཡོད་བཞིན་དུ་དེ་མིན་དུ་འཛིན་པ་ཟེར་ནི་མ་རེད། དེ་འཛིན་གྱི་བྱེད་པ་མ་ཉམས་ཟེར་གྱི་དུ་ད་རེས་ཀ་བ་དེ་མི་རྟག་པ་ཡིན་ནམ་སྙམ་པའི་གནས་སྐབས་ན། ད་མི་རྟག་པ་ཡིན་ནམ་སྙམ་པ་ཅན་པོ་མི་རྟག་པ་ཡིན་ཤས་ཆེ་སྙམ་པའི་དག་བློ་དེ་ནི་དག་མ་དོར་བཞིན་དུ་ནི་ཟེར་དགོས་འདྲ། ད་ད་རེས་དེའི་བློ་ཁུར་གེ་དོར་བཞག་ནི་རེད། ད་བློ་དེའི་བྱེད་ལས་དེ་མ་དོར་བཞིན་དུ་ནི། བྱེད་ལས་དེ་མ་དོར་བཞིན་དུ་ནི་ཡང་དག་ད་མི་རྟག་པ་རྟག་པ་ཡང་ཡིན་ཤས་ཆེ་སྙམ། ཡང་དེའི་བྱེད་ལས་དེ་མ་དོར་བཞིན་དུ་ནི་དག་མི་རྟག་པ་ཡང་ཡིན་ཤས་ཆེ་བསམ་འདྲ། དེའི་བྱེད་ལས་མ་དོར་ནོ་ཆི་ཟིག་གི་ཧ་གོ་འདྲ་ཟེར་ན། ད་ད་རེས་ཀ་བ་དེ་ནི་ཀ་བ་མི་རྟག་པ་ཡིན་བསམ་གྱི་བྱེད་ལས་དེ་གཏན་ནས་དག་དོར་བཞག་ནི་ཡིན་ན། ད་ཀ་བ་རྟག་པ་ཡིན་བསམ་གྱི་བློ་ཟིག་མ་གཏོགས་པ་ཡང་དེ་སར་དག་མི་རྟག་པ་ཨེ་ཡིན་ན་བསམ་གྱི་བློ་ཟིག་སྐྱེ་དོན་ཡོད་ནི་མ་རེད། ད་ནི་དེ་དུ་གཉིས་ཀ་རེས་མོས་གི་ཚུལ་དུ་ནི་རྟག་པ་ཨེ་ཡིན་མི་རྟག་པ་ཨེ་ཡིན་སྙམ་དུ་རེས་མོས་གི་ཚུལ་དུ་སྐྱེ་གི་འདུག་གི་འོ་དུ། དེ་རྟག་པ་ཨེ་ཡིན་ན་བསམ་དུས་མི་རྟག་པ་ཡིན་ན་སྙམ་པའི་རྣམ་རྟོག་མངོན་གྱུར་ད་ཡོད་ནི་མ་རེད། དེ་བྱེད་ལས་དེ་དེའི་ཐ་ཚོད་ན་ནི་ད་དེ་ཡོད་ཀྱི་ཡོད་ནི་རེད། དེ་འདྲ་ཟིག་གི་ནི་དག་དེའི་བྱེད་ལས་ཡིན་ན་དེ་ཡིན་ཁ་ཉན་ནི་མ་རེད། དེའི་ཕྱིར་ན་དག་མངོན་སུམ་གྱི་བྱེད་ལས་ཡིན་ན་ཡང་མངོན་སུམ་ཡིན་ནི་མ་རེད། དེའི་ཕྱིར་ན་བྱེད་པའང་མངོན་སུམ་ཉིད་ལ་དགོངས་ཟེར་ཡི་ད་ནི་དག་རྗེས་དཔག་ཉིད་ལ་དགོངས་ཟེར་ཡི་དག་མངོན་སུམ་ཞིག་རྟོགས་ཁས་མི་ལེན་སྐད་དུའང་དེ་རེད། དེའི་བྱེད་པ་ཡིན་ན་དག་དེ་ཡིན་དགོས་ནི་མ་རེད། དེའི་བྱེད་པ་ཡིན་ན་དེ་ཡིན་མི་དགོས་ནི་རེད་དེ། དེའི་ཕྱིར་ན་དག་རྣམ་རྟོག་ཀ་བ་མི་རྟག་པ་ཡིན་ནམ་སྙམ་པའི་རྣམ་རྟོག་དེ་ཡོད་ནི་མ་རེད། ད་དེའི་བྱེད་པ་ཡོད་ནི་རེད། དེའི་བྱེད་པ་མ་ཉམས་བཞིན་དུ་དག་དེ་རྟག་པ་ཡིན་ནམ་སྙམ་པའི་དག་བློ་དེ་ཡོད་ནི། དེ་འདི་ལ་ཡང་དག་ཚད་མའི་གནོད་པ་བསྟན་ན་ཆོག་ག་ཟེར་ན། དག་ཚད་མའི་གནོད་པ་དོན་གྱིས་ཅང་ཡོད་ནི་མ་རེད། འདི་ཆི་བ་རོ་ཟེར་ན། འདིའི་དག་གནས་ལུགས་ཀྱི་དོན་དང་མི་མཐུན་པ་ཟིག་ཏུ་དག་བཟུང་ཡོད་ནི་ཡིན་ན་ནི། དེ་ཁྱོད་དེ་ལྟར་དུ་འཛིན་པ་དེ་མི་འཐད་དེ་ཟེར་ཚད་མའི་གནོད་པ་སྟོན་ན་ཆོག་རེད། ད་འདིས་ད་རུང་དག་དེ་ཀ་བ་མི་རྟག་པ་ཡིན་ནམ་རྟག་པ་ཡིན་ནམ་སྙམ་དུ་དག་དེ་མཐའ་གཅིག་ཏུ་དག་ཁ་ཚོན་མ་ཆོད་དེ། མཐའ་གཅིག་ཏུ་ངེས་པའི་བློ་ཅི་ཡང་འཛིན་སྟངས་དག་དེ་ཁ་ཚོན་ཆོད་པ་ཅི་ཡང་ཡོད་ནི་མ་རེད། དེའི་ཕྱིར་ན་འདི་ཚད་མའི་དག་གནོད་པ་སྟོན་རྒྱུ་ཡང་དག་ཡོད་ནི་མ་རེད། དེའི་ཕྱིར་ན་དགག་སྒྲུབ་ཀྱི་མཐར་མི་ཐུག་ཟེར་ཡི་དག་རང་རིག་ལ་སོང་བ་ག་དེ་རེད། དག་དེ་ཐེ་ཚོམ་གྱི་དག་དེ་མཚན་ཉིད་རེད་གསུངས། དག་དེ་ཡང་འོ་ད་དེ་འཛིན་ན་ཡང་དེ་འཛིན་ན་ཡང་དེ་མིན་སྲིད་གསུངས་རེད། དག་ཐེ་ཚོམ་ཉིད་ཡིན། དབྱེ་ན་གཉིས། མངོན་གྱུར་དང་། མངོན་དུ་གྱུར་དང་བག་ལ་ཉལ་དང་། དབྱེ་ན་དག་གཉིས་ཡོད་རེད། མངོན་གྱུར་བ་ཟིག་དང་ནི། དེ་འཕྲོ་བག་ཉལ་ཟིག་ད་ནི་གཉིས་ཡོད་ནི་རེད། བག་ཉལ་ཟེར་རྒྱུ་ཁ་སང་གོང་ན་བཤད་གི་འདུག་གི་དག་དེ་ཡག་ཤོས་ཅན་པོ་དེ་རེད། མངོན་གྱུར་དུ་དག་ད་ཁ་སང་ཐུན་མོང་དུ་ནི་དག་མངོན་སུམ། ཁ་སང་ནི་དག་ཐུན་མོང་དུ་ད་རེས་འདི་ཐེ་ཚོམ་ཡིན་ཟེར་ཁྱེད་རང་ཡོངས་གྲགས་ལ་དག་ད་ཁས་ལེན་གི་ཡོད་རྒྱུ་བོ་དེ་རེད། དེ་ཟིག་གི་དག་ད་དེའི་བག་ཉལ་ཅན་པོ་སྒྲོམ་གི་ནང་གི་ས་བོན་ལྟ་བུ་རེད། ད་དེའི་ཐོག་མཁས་གྲུབ་རྗེ་ལ་སོགས་པའི་དག་སྐྱོན་བརྗོད་ནི་རེད། སྐྱོན་ཡང་བརྗོད་ནི་རེད། ད་ནི་མདོར་ན་འཇམ་མགོན་ས་པཎ་གི་གསུང་ན་མདོར་ན། ལྐོག་གྱུར་ལ་གཏན་ཚིགས་རྒྱུ་མཚན་མེད། ལྐོག་གྱུར་ལ་འཇུག་པའི་བློ་རྒྱུ་མཚན་མེད་པ་ཐམས་ཅད་ནི་བདེན་ཡང་རུང་རྫུན་ཡང་རུང་བརྟགས་ན་ངེས་པ་མི་སྐྱེ་བའི་ཕྱིར་ན་ནི་དག་ཐེ་ཚོམ་ཡིན་གསུངས་རེད། དེ་དེ་ཟིག་གི་ཐེ་ཚོམ་གི་ནང་བསྡུར་དགོས་འདྲ། མདོར་ན་ད་ལྟ་དངོས་སུ་ཐེ་ཚོམ་ཟིག་རེད་ཟེར་འཇམ་མགོན་ས་པཎ་གི་འདི་གསུང་གོ་ནི་མ་རེད། ད་ལྟ་དངོས་སུ་ཐེ་ཚོམ་ཟིག་མ་རེད། ད་ནི་དེ་དེའི་ཆ་ནས་དག་དེ་ཡག་ཤོས་ཁ་ཁ་བཞག་ན་ཆོག་གི། ད་ནི་འོན་ཀྱང་དག་འདི་འཇམ་མགོན་ས་པཎ་གི་ཁ་སང་གསུང་རྒྱུ་དེ་རེད། ད་དེ་མོ་ཆུང་ཆུང་རེ་གི་ནི་དགོ་ཅིག་བློ་རིག་མང་བོ་ཟིག་འཇོག་གི་འདུག་དགོ་ནི་བཟུང་སྟེ་དབྱེ་བསྡུ་ཟིག་གཏན་ནས་ཡེད་ཀྱི་ལོན་ཚ་མ་གི། དེ་ཟིག་ཧར་དུ་རིགས་བསྡུ་སྟོན་དགོས་འདྲ། དེ་རིགས་བསྡུས་བཏང་ནས་བཟུང་སྟེ་དཔེར་ན་གློ་བུར་བའི་རྗེས་དཔག་དག་གློ་བུར་གི་ནང་དག་བསྡུ་གི་ན་དེ་འདྲ་ཟིག་གི་དག་དེ་དེ་ཡང་གློ་བུར་རྗེས་དཔག་ཟིག་གི་དེ་རྗེས་དཔག་བྱེད་ཁྱབ་ད་མ་འདྲ་བ་ཅུང་ཟིག་ཡོད་འདྲ། དེ་བཞིན་དུ་ལུང་ཚད་མ་ཡང་རྗེས་དཔག་ཚད་མའི་ནང་དུ་ནི་བསྡུ་ནི་རེད། སྐྱེས་བུ་ཚད་མ་ཡང་ནི་དག་དེ་ཚད་མ་གཉིས་ཀའི་ནང་མ་འདུས་ནི་ཟིག་མ་རེད། ད་དེ་ཆ་ག་ལ་ཡང་སྤྱི་ཁྱབ་ཀྱི་ཚད་མ་ད་མ་འདྲ་བའི་ཁྱད་པར་ཅུང་ཟད་རེ་མེད་ནི་མ་རེད། དེ་དེ་མོ་རིགས་ད་ཁྱད་པར་འཇོག་གི་འདུག་དགོ་ནས་བཟུང་སྟེ་དག་ད་དེ་སྔོན་ད་རེས་འདི་ཚད་མ་ཡང་གཉིས་མ་ཡིན་པར་ཐལ་བ་དང་། དེ་བཞིན་དུ་འབྲེལ་བ་ཡིན་ན་ད་ནི་དག་རྟེན་དང་བརྟེན་པའི་འབྲེལ་བ་ལ་སོགས་པ་ཡང་ནི་ཕྱིར་དག་ད་རེས་འདི་འབྲེལ་བ་སྤྱི་ཁྱབ་པ་ངོ་བོ་བདག་གཅིག་ད་དེ་ལས་དེ་བྱུང་གི་འབྲེལ་བ་སྤྱིར་བཏང་བ་དང་ནི་ཁྱད་པར་གཏན་ནས་མེད་ནི་ཡང་མ་རེད། ཁྱད་པར་ཅུང་ཟད་རེ་ཡོད་འདྲ། ད་ནི་བསྡུས་བཞག་ན་མི་རྟག་པ་རྣམས་ཀྱི་འབྲེལ་བ་བདུན་ལ་སོགས་པ་འདོད་པ་དེའི་ནང་གི་དག་འབྲེལ་བ་ཡིན་ནི་ཆ་ག་ཧར་འདི་འཇོག་ཟེར་དེ་རུ་བཤད་འདྲ། དེ་དེ་ཟིག་གི་དེ་རིགས་འདི་མི་འདི་བཤད་ན་འདི་ཡང་མངོན་སུམ་གི་ནང་དག་འདི་འཇོག་ལེགས་ཤོས་ཅིག་བྱ་བ་ལོགས་སུ་དག་ད། བཞག་ནི་བོ་ལ་ཅི་ཡང་དགོས་པ་མ་གི། དེ་དག་དེ་ཆོས་ཀྱི་གྲགས་པའི་དགོངས་པ་ཡང་མ་རེད། སྡེ་བདུན་གི་ནང་ན་དངོས་སུ་གསུངས་ཡང་མ་གི། དེ་དག་རྗེས་མ་ཆད་གི་དེ་རིགས་བཞག་ནི་རེད། ད་དེ་འཇོག་རྒྱུ་བ་ཅང་དགོས་པ་མ་གི། དག་དེ་ན་བསྡུས་བཞག་ན་དག་དེ་འདི་འཇོག་འོས་སོང་བ་ད་ནི་དག་དེ་ས་པཎ་གི་དེ་གསུངས་ནི་དག་བག་ལ་ཉལ་ཟེར་གྱི་དེ་དེ་ལྟ་བུའི་དག་ཡག་ཤོས་དེ་ཟེར་རེད། དེ་དེ་ན་རང་ལུགས་ལ་ནི་ཡག་ཤོས་ཁས་ལེན་མ་འདིའི་ཐད་ཀྱི་རང་འགྲེལ་ན་དེ་ད་ལ་ལས་ཡག་ཤོས་དུ་འདོད་པ་ཟེར་ཡི་ད་ནི་དག་ད་རང་ལུགས་ལ་ཚོད་དཔག་ཟེར་གྱི་ཟིག་ཁས་ལེན་ནི་རེད། དག་འོན་ཀྱང་ཚོད་དཔག་ཟེར་གྱི་ཟིག་ཁས་བླངས་ན་ད་ནི་དག་ཐེ་ཚོམ་མ་ཡིན་པའི་དག་ཚོད་དཔག་ད་ནི་ཐེ་ཚོམ་མ་ཡིན་པའི་དག་ཡག་ཤོས་ད་ནི་དེ་ཆ་ག་དག་དེ་ཁས་ལེན་ནི་མ་རེད། དེ་དག་ཡག་ཤོས་ཀྱི་ཐ་སྙད་ཁས་ལེན་གི་བརྫིས་ན་དག་ད་ཐ་སྙད་ཁས་ལེན་བརྫིས་ན་ཆོག་གི། མི་ལེན་བརྫིས་ན་ཆོག་གི་བརྫི་བ་གི་ད་ནི་འདིའི་སྐབས་སུ་ནི་དག་དེ་རང་འགྲེལ་གི་ནང་ན་ནི་ཁ་ཅིག་གི་དག་ད་ལ་ལ་དག་གི་ཡག་ཤོས་དུ་འདོད་པ་བརྫིས་ཡོད་འདྲ། དེ་ཡོད་འདི་རང་འགྲེལ་གི་ནང་ན་ཡག་ཤོས་བརྫིས་མྱང་གི་རེ་བཟུང་འོ་ན་ད་ནི་དེ་རང་ལུགས་ཡིན་བརྫིས། ད་གཅིག་ཏུ་མྱང་གི་ཟིག་བཟུང་ནི་ཙམ་ཟིག་གི་དེ་རང་ལུགས་ཡིན་པ་ད་སྒྲུབ་ཐུབ་ག་དེ་མོ་ཟིག་རེད། ད་གི་དེ་བག་ལ་ཉལ་སོང་། ད་གི་ཆ་མཉམ་པ་དང་ཤེས་བྱར་འཛིན། ད་དེ་གཉིས་ཀ་ཀ་བ་མི་རྟག་པ་ཡིན་ནམ་མིན་སྙམ་པའི་ད་གི་ཆ་མཉམ་པ་ཟིག་དང་ནི། ད་གི་ད་རེས་དེ་ཤེས་བྱར་འཛིན་པ་དེ་ལ་དོན་འགྱུར་དང་དོན་མི་འགྱུར་གི་ཐེ་ཚོམ་གཉིས་ཡོད་ནི་རེད། ད་གི་ད་དེ་གི་མི་རྟག་པ་ཡིན་ཤས་ཆེ་སྙམ་པ་ལྟ་བུའི་དོན་འགྱུར་གི་ཐེ་ཚོམ། དེ་འདྲ་རྟག་པ་ཡིན་ཤས་ཆེ་སྙམ་པའི་ད་གི་དོན་མི་འགྱུར་གྱི་ཐེ་ཚོམ་དེ་ནི་དེ་ལྟ་བུ་ཡོད་རེད། ད་གི་ཚད་མའི་ཤེས་པ། ཚད་མའི་ཤེས་པ་གཉིས་པོ་ཡང་རང་རིག་ཚད་མ་ཁོ་ནར་འདུས་སོང་། ད་དེ་དག་ཐམས་ཅད་པོ་ནི་དེ་གི་ངོ་བོའི་སྒོ་ནས་དེ་གི་ཟུར་བསྡུ་ནི་ཡིན་ན། དེ་གི་ཚད་མའི་ཤེས་པ་གཉིས་པོ་ཡང་ནི་རང་རིག་ཚད་མའི་ནང་དེ་གི་འདུ་ཉོ། མངོན་སུམ་ཚད་མ་ཡང་རང་རིག་ཚད་མ་རེད་སོང་། ད་མངོན་སུམ་ཚད་མ་རང་རིག་ཚད་མ་ལོས་ཡིན་རེད། དེར་མ་ཟད་རྗེས་དཔག་ཚད་མ་ཡང་ནི་དེ་གི་དེ་རང་རིག་ཚད་མ་རེད། ད་རྟོག་པ་དང་ནི་རྟོག་བཅས་དང་རྟོག་མེད་ཟེར་གྱི་དེ་ཡང་ནི་ངོ་བོ་རྫས་ཐ་དད་པ་ཡིན་ནི་མ་རེད། དེ་གི་དེ་རྫས་ཐ་དད་པ་མ་རེད། རྫས་ཐ་དད་པ་མིན་སྐྱིད་པོ་ཆེ་བ་རོ་རྫས་དེ་དེ་དག་རྟོག་བཅས་ཀྱི་བློ་ད་བློ་ཟིག་ཡིན་ཚ་ནས་བཟུང་སྟེ་རང་རིག་རང་ད་རིང་དེ་གསར་བཞེངས་རིག་པ་མིན་ནི་ཟིག་མ། གསར་བཞེངས་རིག་པ་དེ་ཡིན་ཟིག་གི་ནི་དེ་གི་དེ་མངོན་སུམ་ཡིན་ནི་རེད། མངོན་སུམ་རེད། དེ་རང་རིག་ཚད་མ་རེད། དེའི་ཕྱིར་ན་དེ་གི་ད་དེ་མངོན་སུམ་དང་ནི་རྗེས་དཔག་གཉིས་ཀ་ཡང་ནི་དེ་གི་དེ་ཟུར་བསྡུ་ན་མངོན་སུམ་གི་ནང་དུ་དེ་གི་འདུ་ནི་རེད་སོང་། མངོན་སུམ་གྱི་ནང་དུ་འདུ་ནི་རེད། དེ་འཕྲོ་དེ་གི་ད་རེད་དེ་མངོན་སུམ་གྱི་ནང་དུ་རེད། དེ་འཕྲོ་རང་རིག་ཚད་མ་ཁོ་ནར་འདུས་སོང་། དེ་གི་ཚད་མ་མིན་པ་གསུམ་པོ་ཡང་མ་རྟོགས་པ་ལས་དོན་གཞན་མིན། ཚད་མ་མིན་པ་གསུམ་པོ་དེ་ཡང་ནི་དེ་གི་ད་མ་རྟོགས་པ་ལས་དོན་གཞན་ཡིན་ནི་མ་རེད་སོང་། དེ་མ་རྟོགས་པ་ལས་དོན་གཞན་མིན་སྐྱིད་པོ་ཆེ་བ་རོ་ཟེར་ན་ནི་དེ་ཡུལ་གྱི་གནས་ལུགས་མ་རྟོགས་ནི་ཡིན་ལུགས་འདྲ་འདྲ་འདྲ་རེད། ཁྱད་པར་ཅི་ཡང་མ་རེད། དེ་དེ་ཟིག་གི་ད་ཐམས་ཅད་ཀྱི་འོ་དེ་རེད། འདི་ན། ད་རེས་འདི་དེ་དབྱེ་ངོ་དེ་ནི་དེ་གི་ད་དབྱེ་གཞི་དེ་ནི་དབྱེ་གཞི་ཡིན་ཟིག་དེ་ན་མ་རིག་པ་ཟིག་ཀྱང་དབྱེ་གཞི་ཡིན་ཟིག་ནི་དེ་དབྱེ་ངོ་ནང་བགྲང་རྒྱུ་མ་ཁུར་ཟིག་དེ་རིགས་རྫས་འདི་ད་ནི་ད་བོད་སྔ་རབས་པ་ཆེ་གི་དེ་གི་དེ་མ་རིག་པ་དབྱེ་གཞི་ཡིན་རྒྱུ་བ་འདི་ཞེས་མ་བགྲང་ནི་རེད། ནི་མི་དེ་རིགས་གཏེར་གི་ལུགས་ལ་སྤྱིར་ན་མ་རིག་པ་ཙམ་གྱིས་ནི་དེ་གི་འདི་གི་ད་ནི་འོན་ཀྱང་དེ་འཕྲོ་དེ་གི་ད་རེས་འདི། དབྱེ་ངོ་གསུམ་པོའི་སྡེ་ཕྱེ་བའི་དེ་གི་མ་རིག་པ་དེ་དང་དེ་མིན་དུ་འཛིན་པའི་དེ་གི་དེ་སྟོང་བའི་བློ་དེ་རེད། དེ་གི་ད་དེ་དང་དེ་མིན་དུ་འཛིན་པའི་སྟོང་བའི་བློ་ཙམ་ཟིག་ལ་ཟེར་བོ་ནི་རེད། གཞན་གི་ནི་དེ་གི་ད་ལོག་ཕྱོགས་སུ་དེ་གི་སྒྲོ་བཏགས་པ་ལ་སོགས་པའི་དེ་གི་ཁྱད་པར་དུ་མ་ཕྱེ། མདོར་ན་ད་རེས་འདི་ཡིད་ ཇི་ལྟ་བ་བཞིན་དུ་དག་འཛིན་པའི་ནུས་པ་སྟོང་ནི་ཟིག་ག་ཟེར་འདྲ། དེ་དག་ལོག་ཤེས་འདྲ་ཟིག་བསྟེན་ན་དག་ད་འཛིན་པའི་ནུས་པ་ཡོད་ཡོད་འདྲ་བཟུང་ནི་རེད། ད་དེ་དོན་མཐུན་དུ་འཛིན་མ་ཐུབ་འདྲ་ནི་ནི་དག་བཟུང་འདྲ། དེ་དག་ད་རེས་འདིའི་ངོ་ད་རེས་འདིའི་ཐེ་ཚོམ་ཡིན་ན་རྩེ་གཉིས་སུ་འཇུག་པ་རེད། དེ་དུས་ཁྱད་པར་དུ་དག་ཡོད་འདྲ་ནི་དག་དེའི་ལོགས་སུ་བགྲངས་ན་ཡང་། འདི་དབྱེ་གཞི་དུ་ནི་དག་དབྱེ་ངོ་བོ་ན་བགྲང་བའི་སྐྱོན་ཡོད་ནི་མ་རེད་གསུངས་ནས་དེ་སྐྱོན་ཧར་སྤངས་ཡག་གི་དེ། དེ་དེས་ན་ད་འདིའི་སྐབས་ན་བཤད་པའི་མ་རྟོགས་པ་དང་ལོག་རྟོག་དང་ཐེ་ཚོམ་གསུམ་པོ་དེ་ནི་གཏན་ཚིགས་ཀྱི་ནི་དག་ཚུལ་གསུམ་དག་ད་མ་གྲུབ། ཚུལ་གསུམ་དག་རྟགས་མ་གྲུབ་པ་མ་ངེས་པ་དང་ནི་དག་འགལ་བ་དེ་ཆ་ག་གསུམ་པོ་དང་ནི། དེ་འཕྲོས་དག་རྣམ་བཅད་གསུམ་ཟེར་ཁྱེར་འོང་ད་ནི། ད་རེས་འདི་མི་ལྡན་རྣམ་བཅད་དང་ནི་གཞན་ལྡན་རྣམ་བཅད་དང་ནི་མི་འབྲེལ་རྣམ་བཅད་ཟེར་ཁྱེར་འོང་ད་ནི་དག་དེ་གཞན་ད་རེས་འདི་རྣམ་བཅད་རྣམ་པ་གསུམ་དང་ནི། དེ་འཕྲོས་དག་ད་རེས་དེ་མཚན་ཉིད་ཀྱི་ནི་དག་སྐྱོན་གྱི་སྐབས་ན་མ་ཁྱབ་པ་དང་ཁྱབ་ཆེས་པ་དང་ནི་མི་སྤྲད་པ་ཟེར་གྱི་དག་དེ་སྐྱོན་གསུམ་པོ་རེད། འདི་ཆ་ག་ཁ་སང་ནི་འདི་ཆ་ག་རིགས་པའི་གནད་གཅིག་པ་རེད་གསུངས་ནས་དག་དེ་གསུངས་རེད། དག་རིགས་གཏེར་རང་འགྲེལ་ན་གསུངས་པ་ལྟར་དུ་སྤྱིར་ན་བློ་ཡིན་ན་དེ་རྣམ་པ་ཀུན་ཏུ་དག་དེ་རྟགས་ལ་བརྟེན་སྟོན་དགོས་ཟེར་མ་ལྟར་སྤྱིར་རིགས་པའི་གནད་དེ་རིགས་དག་དེ་གཅིག་པ་ཡིན་རེད། མ་རྟོགས་ལོག་རྟོག་ལ་སོགས་པ་ཆ་ག་དག་རིགས་པའི་གནད་གཅིག་པ་རེད། དེ་འཕྲོས་དུ་ན་དག་ཡ་ད་གོང་ན་དག་གཞན་ལ་སྐྱོན་བརྗོད་པའི་གནས་སྐབས་ན་ནི་དག་ད་རེས་འདི་མ་རྟོགས་དང་ནི་ལོ་ཐམས་ཅད་པོ་ནི་རིགས་ཀྱི་སྒོ་ནས་ཟུར་དག་བསྡུ་སྟོན་དགོས། བསྡུ་རྒྱུ་ཡོད་ནི་བཟུང་སྟེ་ཟུར་བསྡུ་སྟོན་དགོས་འདྲ་ནི་མ་དབྱེ་བ་བསྡུ་རྒྱུ་ཡོད་བཞིན་དུ་དབྱེ་བ་ཕྱེ་གི་བསྡད་ན་གསར་རིགས་དབྱེ་བ་ཅུང་ཟད་བྲིས་ཕྱེ་གི་བསྡད་ནི་བཟུང་སྟེ་དག་ད་དབྱེ་བ་དབྱེ་བསྡུའི་རྣམ་གཞག་མི་འཐད་པ་ལྟར་སྐྱོན་ཡོད་འདྲ། འདི་ན་རང་གི་ལུགས་ལ་ནི་དེ་འདི་ན་དག་མ་རྟོགས་ལོག་རྟོག་ཐེ་ཚོམ་རེད། དེ་ཆ་ག་གསུམ་པོ་དུ་ནི། དེ་ཧར་དག་བསྡུས་ན་མ་རིག་པའི་ནང་འདུ་བཞིན་དུ་ནི་དག་ད་ཧར་དབྱེ་སྐྱིད་པོ། དེ་ཧར་དབྱེ་ཡོང་སྐྱིད་པོ་ཆེ་རོ། དེ་གཞན་ལ་བརྗོད་པ་དང་འདྲ་འདྲ་རེད་ཟེར་ན། ད་འདི་ཆ་ག་དགོས་པ་ཡོད་ནི་རེད་གསུངས་རེད། དག་ད་ལྟ་སྔན་ཆད་ཁོང་རིག་གི་ཚད་མ་རིགས་གཏེར་གསུངས་དུས་དུ་གསུངས། འདི་ཆ་ག་དགོས་པ་ཡོད་ནི་རེད་གསུངས། ཆི་ཟིག་གི་དགོས་པ་ཡོད་ནི་རེད་ཟེར་ན། གལ་ཏེ་འདི་དག་ཐམས་ཅད་པོ་ཟུར་ལོག་ལོག་ཡིག་གཅིག་ག་དག་བརྒྱབ་བཞག་ནི་ཡིན་ན། འདི་རིགས་གཏེར་གི་དག་སྔ་མ་ན་གསུངས་ནི་དག་ད་ལེའུ་11པའི་ནང་ན། ད་རེས་འདི་གཞན་དོན་རྗེས་དཔག་གི་ནང་ན། དེའི་ནང་ན་དག་དེ་ད་རེས་འདི་རྣམ་ཐར་སྒོ་བཞིའི་དག་ད་ལན་རྒྱག་པའི་གནས་སྐབས་ན་གཏན་ཚིགས་ལ་ནི། ད་མ་གྲུབ་པ་ཏག་ཏག་གི་ལན་རྒྱག་གི་ལོག་འགྱོ་ནི་རེད། དག་ཁ་སང་བོ་ནི་དག་མ་རྟོགས་པ་རེད་ཟེར་བཞག་ན་བསྡུས་བཞག་ན་དག་འདི་ད་འདི་ནི་རེད། ད་ནི་ཁ་སང་བོ་དག་མ་རྟོགས་པ་རེད་ཟེར་བཞག་ད་ནི། དེ་ཁ་སང་བོ་ནི་དག་ད་མ་རྟོགས་པའི་བློ་རྐྱང་བ་མ་ངེས་པ་ཟིག་གིས་ད་འགལ་བ་ཟིག་མེད་ཀྱི་ཅེས་བཞག་ད་ཁ་སང་མ་གྲུབ་པ་ཏག་ཏག་ལོག་དུས་དེ། རྟགས་ལ་བརྟེན་པའི་བློ་ཁ་སང་རྟགས་ལ་བརྟེན་པའི་དག་ད་རེས་འདི། མ་རྟོགས་ལོག་རྟོག་ཐེ་ཚོམ་ཆ་ག་ནི་ཁ་སང་རྟགས་ལ་བརྟེན་པའི་བློ་ལྟར་སྣང་ཆ་ག་ཡང་ནི་དག་ད་མ་གྲུབ་པ་ཅེས་བཞག་ད་ནི་འདི་མ་རྟོགས་པ་ཅེས་བཞག་ད་ནི་དག་གཏན་ཚིགས་ཆ་ག་ལ་ཡང་ནི་དག་རྟགས་མ་གྲུབ་ཟེར་གྱི་ལན་ཏག་ཏག་མ་རྟོགས་པ་མ་ཁྱབ་ཟེར་གྱི་ད་ནི་འགལ་ཟེར་གྱི་ད་ནི་དེ་མོ་ནི་དག་དེ་བློ་མེད་ཀྱི་ལོག་འགྱོ་ནི་ད་དེའི་དབང་གིས་ནི་དག་དེ་ཧར་དག་སོ་སོར་ཕྱེ་ཡི་བཤད་ནི་རེད་གསུངས་ནས་དེ་མོ་གསུངས་རེད། དག་སེལ་བ་ཡིན་པའི་ཕྱིར་ན་ཅི། འོ་དེ་ཟིག་ཟིག་ཡ་དེ་མ་རོ། དེ་ཚད་མ་མིན་པ་གསུམ་པོ་ཡང་མ་རྟོགས་པ་ལས་དོན་གཞན་མིན། ད་གནས་ལུགས་ཀྱི་དོན་མ་རྟོགས་ནི་ཡིན་ནི་ཙམ་ཟིག་འདྲ་འདྲ་རེད་ནི་དེ་དོན་གཞན་མ་རེད་གསུངས་རེད། ཞེས་བྱ་བ་བསྡུ་བའི་ཚིགས་སུ་བཅད་པའོ་གསུངས་སོ། ཚད་མ་རིགས་པའི་གཏེར་ལས། བློ་བརྟག་པ་རབ་ཏུ་བྱེད་པ་སྟེ་གཉིས་པའོ། བྱེ་བྲག་གི་སྒོ་ནས་རྟོགས་ཚུལ་བྲིས། སྤྱི་དང་བྱེ་བྲག་གི་སྒོ་ནས་རྟོགས་ཚུལ་དེ་ལ། ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བཤད་པ་དང་། རྫས་ལྡོག་དོན་ལ་གྲུབ་པ་དགག་པ་དང་། སྤྱི་དང་བྱེ་བྲག་གི་རྣམ་གཞག་གཏན་ལ་ཕབ་པ་དང་གསུམ་ཡོད་པ་ལས་ད་དང་པོ་རེད། དང་པོ་ཡིན་དུས་ནི། རང་མཚན་འཛིན་པ་རྟོག་མེད་དེ། སྤྱི་འཛིན་པ་ནི་རྟོག་པ་ཡིན་གསུངས་རེད་ད། ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བཤད་པ་ལ་ཐོག་མར་ཤེས་བྱ་ཡིན་ན། དེ་ཡང་ན་རང་མཚན། ཡང་ན་སྤྱི་མཚན། ད་དེ་གཉིས་ཀ་དེ་གང་རུང་ཡིན་དགོས་འདྲ། གཞལ་བྱ་གཉིས་ཕྱིར་ཚད་མ་གཉིས་གསུངས་འདྲ། དེ་གཉིས་གང་རུང་རེད། དེ་ཡིན་ན་ད་དེ་རིགས་བསྡུ་ན་དེ་གི་ད་གཞལ་བྱ་དེ་ཉིད་འཛིན་པར་བྱེད་པའི་བློ་དེ་ཡང་ནི་རིགས་ཀྱི་སྒོ་ནས་དེ་གི་ད་གཉིས་རེད། རང་མཚན་འཛིན་པའི་དེ་གི་བློ་ཟིག་དང་ནི་དེ་འཕྲོ་སྤྱི་མཚན་འཛིན་པའི་བློ་ཟིག་དང་གཉིས་ཡོད་རེད། དེའི་ནང་གི་དང་པོ་དེ་གི་ད་རང་མཚན་འཛིན་པ་རྟོག་མེད་དེ་གསུངས། རང་མཚན་དེ་རྟོག་མེད་ཀྱི་ཤེས་པ་དེས་འཛིན་ནི་རེད་གསུངས། རང་མཚན་འཛིན་པར་བྱེད་པའི་ད་རྟོག་མེད་ཀྱི་ཤེས་པ་ལ། ཕྱི་རོལ་གྱི་དེ་གི་དེ་དོན་རིག་ད་ནི་དེ་ད་དོན་རིག་གི་དབང་མངོན་དུ་ཆ་ག་དེ་འཕྲོ་ཡིད་མངོན། ད་དེ་གི་རང་རིག་གི་ཡང་རང་གི་རང་ཉམས་སུ་མྱོང་ནི་རེད་ནི། དེའི་ཕྱིར་ནི་རང་མཚན་འཛིན་པ་རེད་ཟེར་ན་ཆོག་ནི་རེད། དེ་འཕྲོ་འཕགས་པ་རྣམས་ཀྱི་མཉམ་གཞག་གི་ཡེ་ཤེས་རྣལ་འབྱོར་མངོན་སུམ་གྱི་ཡང་དེ་གི་ད་རང་མཚན་འཛིན་ཟེར་ཆོག་འདྲ། ཉན་ཐོས་ཀྱི་ལུགས་ལ། དེ་རིགས་ཡིན་དུས་དེ་གི་ད་དེ་དག་ཐམས་ཅད་པོ་རྟོག་མེད་ཀྱི་ཤེས་པ་ཐམས་ཅད་པོ་ནི་དེ་གི་རང་མཚན་འཛིན་ནི་རེད་གསུངས། རྟོག་མེད་ཀྱི་ཤེས་པ་ཐམས་ཅད་པོ་སྤྱི་མཚན་འཛིན་ནི་མ་རེད། དེ་རྟོག་མེད་ཀྱི་ཤེས་པ་རྣམས་ཀྱིས་ནི་དེ་ད་གསལ་བར་ཉམས་སུ་མྱོང་དགོས་པའི་ཕྱིར་ན་ནི་དེ་རང་མཚན་དུ་འཛིན་ནི། དེ་ཡང་རྟོག་མེད་ཀྱི་ཤེས་པ་འདི་དག་ཐམས་ཅད་པོ་སྐྱེ་བར་བྱེད་པ་ལ། ཕྱི་རོལ་གྱི་ནི་དེ་ད་ཡུལ་གྱི་ཟུར་སྐྱེ་དགོས་ནི་རེད་མ་གཏོགས་པ་ནི། ཡུལ་གྱི་དེ་ཟུར་སྐྱེ་དགོས་འདྲ་ནི་མི་དེ་ད་དོན་རིག་དང་ནི་དེ་དབང་མངོན་དང་ནི་ཡིད་མངོན་འདྲ་ཟིག་དེ་ཡིན་ན། ཡུལ་གྱི་སྟོབས་ཀྱིས་ནི་ཟུར་སྐྱེ་དགོས་འདྲ་ནི་མི་དེ་ད་བློ་ཕར་འཇོག་ཐུབ་ནི་མ་རེད། དེ་དེའི་ཕྱིར་ན་དེ་ད་ཡུལ་ཟིག་ཏུ་ངེས་པར་དུ་ཡོད་དགོས་འདྲ། ཡུལ་ཟིག་ཡོད་དུས་ཡུལ་གྱི་རྒྱུ་དེ་ལ་བརྟེན་ནས་སྐྱེ་དགོས་འདྲ། རྒྱུ་དེ་ལ་བརྟེན་ནས་ཡུལ་དེའི་རྣམ་ལྡན་དུ་སྐྱེ་བའི་བློ་དེ་ལ། དེ་དག་གསལ་བར་ཉམས་སུ་མྱོང་བྱེད་པའི་རྟོག་མེད་དུ་བློ་ཟེར་ནས། དེའི་ཕྱིར་ན་རང་མཚན་འཛིན་པ་རྟོག་མེད་ཅེས་གསུངས། ད་དེ་རང་བཞིན་རང་མཚན་གྱི་དག་རྟོག་མེད་འཛིན། རྟོག་བཅས་ཀྱི་དག་ཕྱི་མཚན་མ་གཏོགས་པ་རང་མཚན་མི་འཛིན་པའི་ཚུལ། ད་རུང་འོག་ནས་མར་རིམ་པ་བཞིན་དུ་རྒྱས་པར་བྱ་འདྲི། ད་དེ་ཚིག་གི་ཐོག་མར་རང་མཚན་འཛིན་པ་རྟོག་མེད་དེ། དག་ཕྱི་འཛིན་པ་ནི་རྟོག་པ་ཡིན་གསུངས་ནས། དག་རྟོག་བཅས་དེ་གང་འཛིན་ནི་རེད་ཟེར་ན། དག་ཕྱི་དེ་འཛིན་ནི་རེད་གསུངས། དེ་ཡང་གཞལ་བྱ་གཉིས་ཡོད་ནི་ནང་གི་ཕྱི་མཚན་དེ་ནི། ད་རྣམ་པ་ཀུན་ཏུ་དག་དེ་རྟོག་བཅས་ཁོ་ན་མ་གཏོགས་པ་དག་རྟོག་མེད་ཀྱི་ཕྱི་མཚན་དག་འཛིན་ཐུབ་ནི་མ་རེད། མི་ཐུབ་ཅི་ཆེ་བ་རེད་ཟེར་ན། ཕྱི་མཚན་ཟེར་རྒྱུ་དེ་ད་རེས་གོང་ན་བཤད་པ་ལྟར་དུ་ཡུལ་གྱི་ནི་དག་རྒྱུ་ལ་བརྟེན་ནས་སྐྱེས་པ་མ་ཡིན་པར་ནི། བློ་གི་ནི་དག་རྟོག་པའི་བག་ཆགས་གོམས་པའི་སྟོབས་ཀྱིས་ནི་དག་དེ་ཕར་བཞག་པ་དེ་མོ་ཟིག་དག་ཕྱི་མཚན་འདི་དེ་ཡིན་རེད། དེ་ཡིན་ན་བློ་གི་བག་ཆགས་གོམས་པའི་སྟོབས་ཀྱིས་ནི་དེ་ལྟ་བུའི་ཕར་འཇོག་རྒྱུ་བོ་དེ། རྟོག་བཅས་སྒྲ་དོན་འདྲེས་འཛིན་གྱི་བློ་དག་དེ་ལྟ་བུའི་སྒོ་ནས་འཇོག་ཐུབ་ནི་རེད་ནི་མི་དག་ད་གཞན་རྟོག་མེད་ཀྱི་ནི་མིག་ཤེས་དེ་འདྲ་འདྲ་དང་ནི་དེ་འཕྲོ་དག་གཟུགས་འཛིན་ཡིད་མངོན་དེ་ནི་འདྲ་འདྲ། དེ་ཆོ་གིས་ནི་དག་འཇོག་ཐུབ་ནི་མ་རེད། དེའི་ཕྱིར་ན་ད་ཕྱི་འཛིན་པ་ནི་དག་རྟོག་པ་རེད་གསུངས། རང་མཚན་དང་ནི་དག་ཕྱི་གཉིས་ཡོད་རེད། དེ་གཉིས་ཀ་འཛིན་པར་བྱེད་པའི་བློ་གཉིས་ཡོད་རེད། དེ་ལ་རང་མཚན་དངོས་པོ་སྟེ་ཕྱི་ནང་དངོས་པོར་གྲུབ་པ་མེད་གསུངས་རེད། ད་རང་མཚན་ཟེར་རྒྱུ་དེ་དངོས་པོ་རེད་གསུངས། རང་མཚན་གྱི་མཚན་ཉིད་ཡང་ཡུལ་དུས་རང་བཞིན་མ་འདྲེས་པར་སྣང་བའི་དངོས་པོ་དེ་རང་མཚན་གྱི་མཚན་ཉིད་རེད། དེ་རང་མཚན་ཡིན་ན་དེ་ད་དངོས་པོ་ཡིན་པས། རང་མཚན་ཡིན་ན་དངོས་པོ་ཡིན་པས་ཁྱབ་དགོས་རེད། ཚད་མ་རིགས་གཏེར་གྱི་རང་ལུགས་ལ་དངོས་པོ་ཡིན་ན་ཡང་དེ་རང་མཚན་ཡིན་པས་དེ་ཁྱབ་ནི་རེད། རང་མཚན་དང་དངོས་པོ་གཉིས་ཀ་ལ་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་མ། དེ་གཉིས་དོན་གཅིག་རེད། རང་མཚན་ཡིན་ན་དེ་ད་དོན་བྱེད་ནུས་པ་ཡིན་དགོས་རེད། དངོས་པོ་ཡིན་ན་ཡང་དོན་བྱེད་ནུས་པ་ཡིན་དགོས་རེད། དེ་ད་རེས་དོན་བྱེད་ནུས་ན་དོན་དམ་པར་དོན་བྱེད་ནུས་དགོས་རེད། བཏགས་པ་ཙམ་ཟིག་གིས་ཡོང་ནི་མ་རེད། དོན་དམ་པར་དོན་བྱེད་ནུས་པ་ཡིན་ན་རང་མཚན་ཡིན་ནི་རེད། ད་དོན་དམ་དོན་བྱེད་ནུས་པ་གང་ཟིག་དེའི་སྐབས་ན་རང་མཚན་གྱི་ངོ་བོ་དེ་བཟུང་བ་རེད། དེ་བཞིན་དུ་དོན་བྱེད་ནུས་པ་ལྟ་བུ་དངོས་པོའི་མཚན་ཉིད་དེ་ནི་དངོས་པོ་ཡང་དེ་རེད། དེ་ཡིན་ན་རང་མཚན་དང་ནི་དངོས་པོ་གཉིས་ཀ་གཅིག་པ་རེད། བོད་སྔ་རབས་པ་ཆ་ག་དང་ནི་དེ་མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པས་ཡང་དེ་རིགས་གསུངས་རེད། དེ་ཞིག་གིས་གསུངས་ནས་ནི། དངོས་པོ་དང་ནི་དག་ད་རེས་ད་དངོས་པོ་ཡིན་ན་རང་མཚན་ཡིན་པས་མ་ཁྱབ་ཟེར་འདི། དངོས་པོ་ལ་དག་དེ་ཕྱི་ཡང་ཡོད་ནི་རེད། རང་མཚན་ཡིན་པས་དག་ཁྱབ་པ་ཡོད་ནི་མ་རེད། དངོས་པོ་དང་རང་མཚན་གཉིས་ཀ་ལ་དག་ཁྱད་པར་ཡོད་རེད།